ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན། ཚིགས་བཅད་54་པ་ཡན་ཆད་གོང་དུ་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་ཚིགས་བཅད་55་པ། ས་བཅད་ཀྱི་དབང་དུ་བཏང་ན། བཟང་སྤྱོད་སྨོན་ལམ་དེ་ལ་སྦྱོར་བ་དང་དངོས་གཞི་དང་རྗེས་གསུམ་ཡོད་པའི་ནང་ནས། ད་རྗེས་དེ་ལ་ཡང་བཟང་སྤྱོད་སྨོན་ལམ་གྱི་ཕན་ཡོན་བཤད་པ་དང་། གང་ཀློག་པའི་ཡོངས་སུ་བསྔོ་བ་ཟེར་ནས་རྣམ་པ་གཉིས། བཟང་སྤྱོད་སྨོན་ལམ་གྱི་ཕན་ཡོན་བཤད་པ་དང་། བཟང་སྤྱོད་སྨོན་ལམ་དེ་ཉིད་ལ་ཐོས་བསམ་སྒོམ་གསུམ་བྱས་པའི་དགེ་བའི་རྩ་བ་ཐམས་ཅད་ཡོངས་སུ་བསྔོ་བ་ཟེར་ནས་རྣམ་པ་གཉིས་ཡོད་པའི་ནང་ནས། དེ་རིང་སྐབས་སུ་བབ་པ་བཟང་སྤྱོད་སྨོན་ལམ་དེ་ལ་ཐོས་བསམ་སྒོམ་གསུམ་བྱས་པའི་དགེ་བའི་རྩ་བ་ཐམས་ཅད་ཡོངས་སུ་བསྔོ་བ་དེ་མར་ཞུ་ཡ་ཡིན། ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བཏང་བཞག་དུས། མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་རྣམ་པ་གིས་གསུངས་ཡོང་དུས། བར་གྱི་ཡོངས་སུ་བསྔོ་བ་ཟེར་ནས། དེའི་ས་བཅད་དེ་ལ་བར་གྱི་ཡོངས་སུ་བསྔོ་བ། ད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་ནས། དེ་ནས་འགོ་བཙུགས་ནས་མར་མཐའ་མ་གྲུབ་ཀྱི་བར་དུ་བར་གྱི་ཡོངས་སུ་བསྔོ་བ་གསུངས་རེད། དེ་ལ་བསྔོ་བ་བསྡུས་པ་ཡང་གསུངས་རེད། ད་ཡིན་ན་ཡང་སློབ་དཔོན་དབྱིག་གཉེན་གྱིས་གསལ་པོ་བྱས་ནས་གཙང་མ་གཙང་རྐྱང་བྱས་ནས། གང་ཀློག་པའི་ཡོངས་སུ་བསྔོ་བ་ཟེར་ནས། འོ་དེ་འདྲས་གསུངས་ཤག་དེ་ཡིན་པ་སོང་ཙང་ད་ང་རང་ཚོ་ལས་དང་པོ་བ་རྣམས་ལ་ས་བཅད་འདི་བཞག་བཞག་པ་ཡིན་ན་ལས་སླ་བ་གོ་བདེ་བ། གང་ཀློག་པའི་ཡོངས་སུ་བསྔོ་བ་ཟེར། གང་ཀློག་པ་ཟེར་ན། གང་ཟེར་དུས་བཟང་སྤྱོད་སྨོན་ལམ་གང་། ཀློག་པའི་ཡོངས་སུ་བསྔོ་བ་ཟེར་དུས་བཟང་སྤྱོད་སྨོན་ལམ་འདི་ཉིད་སོ་སོ་རང་ཉིད་ཀྱིས་ཀློག་པ། འདོན་པ། བཟང་སྤྱོད་སྨོན་ལམ་འདི་ཉིད་ལ་ཐོས་པ་བྱེད་པ། བསམ་པ་བྱེད་པ། སྒོམ་པ་བྱེད་པ། ཉམས་ལེན་བྱེད་པ། ད་ཚང་མ་འདི་ནང་ལ་འདུ་འགྲོ་གི་རེད། ཀློག་པ་གཅིག་པོ་གིས་དགེ་བ་བསྔོ་ཡ་མ་ཡིན་པ་བྱས་ནས། བཟང་སྤྱོད་སྨོན་ལམ་ལ་ཐོས་བསམ་སྒོམ་གསུམ་བྱས་བཞག་པའི་དགེ་བ་ཐམས་ཅད་བསྔོ་དགོས་ཀྱི་ཡོད་རེད། ད་ལྟ་ཁྱེད་རྣམ་པ་ཡིན་ན་བཟང་སྤྱོད་སྨོན་ལམ་གསན་གཟིགས་གནང་བའི་དགེ་བ་ཐམས་ཅད་ཡོངས་སུ་བསྔོ་བ། དེ་ག་ནང་བཞིན་བྱས་ནས་ངས་འདི་ནས་མར་ཁྱེད་རྣམ་པ་ལ་བཟང་སྤྱོད་སྨོན་ལམ་འཆད་ཁྲིད་ཕུལ་ཡ་གི་དགེ་བ་ཐམས་ཅད་མར་བསྔོ་ཟེར་བ་དེ་ལ། ད་གང་ཀློག་པའི་ཡོངས་སུ་བསྔོ་བ་ཟེར་ནས། འོ་དེ་ད་དེ་སྟབས་བདེ་བ་འདུག་བ། བར་གྱི་ཡོངས་སུ་བསྔོ་བ་ཟེར་ན་ཚིག་ཁོ་རང་གི་ངོ་རིས་ལ་བལྟ་ཡོང་དུས་ཞེ་དྲག་ཅིག་ཡང་གོ་བ་ལེན་མ་ཐུབ་པ་ཆགས་འགྲོ་གི་རེད། ལས་དང་པོ་བ་ན། དེ་ཡིན་དུས་ད་ངས་འདི་ན་ལ་གང་ཀློག་པའི་ཡོངས་སུ་བསྔོ་བ་ཟེར་ནས་བྲིས་བཞག་ཡོད། ད་འདི་གང་ཀློག་པའི་ཡོངས་སུ་བསྔོ་བ་དེ་ལ་ཡང་ས་བཅད་ཀྱི་དབང་དུ་བཏང་ན་ས་བཅད་བདུན་ཡོད་རེད། དང་པོ་བྱང་ཆུབ་སེམས་དཔའ་ལྟར་དུ་བསྔོ་བ། གཉིས་པ་དེ་བཞིན་གཤེགས་པ་ལྟར་བསྔོ་བ། གསུམ་པ་སྒྲིབ་པ་དང་བྲལ་ཞིང་ཕ་རོལ་ཏུ་ཕྱིན་པ་དང་མཐུན་པའི་ལུས་ཡོངས་སུ་འཛིན་པར་བསྔོ་བ། བཞི་པ་ཕ་རོལ་ཏུ་ཕྱིན་པ་དང་མཐུན་པའི་ལུས་ཡོངས་སུ་འཛིན་པར་བསྔོ་བ། ལྔ་པ་ལུང་བསྟན་པ་ཐོབ་ཅིང་སེམས་ཅན་གྱི་དོན་སྒྲུབ་པར་བསྔོ་བ། དྲུག་པ་བཟང་པོ་སྤྱོད་པ་སྟོན་པའི་དགེ་བའི་རྩ་བ་ཡོངས་སུ་བསྔོ་བ། བདུན་པ་སེམས་ཅན་ཐམས་ཅད་འོད་དཔག་མེད་ཀྱི་གནས་སུ་སྐྱེ་བར་བསྔོ་བའོ་ཟེར་ནས། ད་མགོན་པོ་ཀླུ་སྒྲུབ་ལ་སོགས་ཁོང་རྣམ་པ་ཆ་ཚང་གིས་དེ་འདྲ་གསུངས། རྣམ་པ་བདུན། ད་རྣམ་པ་བདུན་གྱི་ནང་ནས་དང་པོ་བྱང་ཆུབ་སེམས་དཔའ་ལྟར་ཡོངས་སུ་བསྔོ་བ་ཟེར་ཏེ། ད་བྱང་ཆུབ་སེམས་དཔའ་ལྟར་ཡོངས་སུ་བསྔོ་བ་དེ་ལ་ཡང་ཤོ་ལོ་ཀ་གཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ཏེ་བསྟན་གྱི་ཡོད། ད་དེ་ཡང་བསྔོ་སྟངས་དེ་ཡང་སུ་ཡི་བསྔོ་སྟངས་ལྟར་དུ་བསྔོ་གི་ཡིན་ཟེར་ན། དང་པོ་དེ་ལ་བྱང་ཆུབ་སེམས་དཔའ་ལྟར་དུ་ཡོངས་སུ་བསྔོ་བ། དེའི་རྗེས་སུ་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས་ཟེར་ནས་ཤོ་ལོ་ཀ་གཅིག་པོ་དེ་གིས་དེ་བཞིན་གཤེགས་པ་ལྟར་དུ་ཡོངས་སུ་བསྔོ་བ་ཟེར་ནས། དེ་དུས་བྱང་ཆུབ་སེམས་དཔའ་ལྟར་དུ་ཡོངས་སུ་བསྔོ་བ་དང་དེ་བཞིན་གཤེགས་པ་ལྟར་དུ་ཡོངས་སུ་བསྔོ་བ་ཟེར་ནས་རྣམ་པ་གཉིས། ཁ་སང་གོང་དུ་ཡང་བཤད་ཡོང་དུས། ཨ་ནི་དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་བསླབ་པར་ཡོངས་སུ་བསྔོ་བ་ཟེར། དེ་བཞིན་གཤེགས་པའི་གི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་གཅིག་དང་། བྱང་ཆུབ་སེམས་དཔའི་གི་རྣམས་ཀྱི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་ཟེར་ནས་ཡང་རྣམ་པ་གཉིས་ཐམ་པ་གོང་དུ་ཞུས་ཡོད་རེད་བ། འོ་དེ་ནང་བཞིན་ད་ལྟ་ཡང་བསྔོ་ཡོང་དུས་སྐབས་སུ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ལྟར་དུ་བསྔོ་བ་དང་དེ་བཞིན་གཤེགས་པ་ལྟར་དུ་བསྔོ་བ་ཟེར་ནས་རྣམ་པ་གཉིས་གསུངས། ད་དེ་ལ་ཡང་དང་པོ་བྱང་ཆུབ་སེམས་དཔའ་ལྟར་དུ་ཡོངས་སུ་བསྔོ་བ། ད་ཡོངས་སུ་བསྔོ་ཟེར་དུས་ད་ཁ་སང་གོང་དུ་བསྔོ་བ་ད་དོན་དག་ཞུས་ཚར་བ། བསྔོ་གི་ཡིན། ཡོངས་སུ་བསྔོ་གི་ཡིན། ད་དེ་རེད། ཡོངས་སུ་བསྔོ་བ་ཟེར། ཡོངས་སུ་བསྔོ་གི་ཡིན། འོ་ན་ད་ག་རེ་ཡོངས་སུ་བསྔོ་གི་ཡིན་ཟེར་ན། དེ་རབ་ཏུ་བསྔོ་ཟེར་བ། བསྔོ་བ་རྒྱབ་གི་ཡིན་ཟེར་བའི་དོན་དག་རེད། ག་རེ་བསྔོ་གི་ཡིན་ཟེར་ན། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དགེ་བ་འདི་དག་ཐམས་ཅད་ཟེར་དུས་ད་ད་ལྟ་གོང་དུ་བཟང་སྤྱོད་སྨོན་ལམ་གྱི་ད་གཙོ་བོ་བསྔོ་བྱ་དེ། སྦྱོར་བ་ཚོགས་བསགས་ཡན་ལག་བདུན་པ་ལ་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལེན་བྱས་པའི་གི་དགེ་བའི་རྩ་བ་འདི་དག་དང་། དངོས་གཞི་བཟང་པོ་སྤྱོད་པའི་རབ་དབྱེ་16་དང་དེའི་མཐར་ཐུག་པ། མདོར་ན་གཙོ་བོ་དེ་སྨོན་ལམ་གྱི་རབ་དབྱེ་16་དེ། བཟང་སྤྱོད་སྨོན་ལམ་16་པོ་དེ་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་འདི་དག་ཐམས་ཅད་ཀྱང་ད་ངས་བསྔོ་བ་རྒྱབ་ཀྱི་ཡིན་གསུངས། འོ་དེ་ཡིན་དུས་ཙང་ནས་ད་དགེ་བའི་རྩ་བ་ཅིག་བསགས་ཚར་བའི་རྗེས་སུ་ངེས་པར་དུ་བསྔོ་བ་རྒྱག་ཡ་འདི་ད་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་སྲིད་དགེ་བའི་རྩ་བ་བསགས་ནས་བསྔོ་བ་མ་བརྒྱབ་པ་ཡིན་ན། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར། ཁོང་ཁྲོ་གིས་འཇོམས་ནས་ཨ་ནི་དགེ་རྩ་ཟད་འགྲོ་གི་རེད་གསུངས། གལ་སྲིད་དེ་དགེ་བའི་རྩ་བ་གང་ཡང་རུང་བ་ཅིག་བསྒྲུབས་ཚར་བའི་རྗེས་སུ་བསྔོ་བ་བརྒྱབ་བཞག་པ་ཡིན་ན། དགེ་བའི་རྩ་བ་དེ་ཁོང་ཁྲོ་ལ་སོགས་པའི་གིས་འཇོམས་མི་ཐུབ་པ། ཨ་ནི་དགེ་བའི་རྩ་བ་ཆུང་ངུ་ཡིན་པ་ཡིན་ན་ཡང་ཡར་ཆེན་པོ་ལ་འགྱུར་བ་ལ་སོགས་པ། ཨ་ནི་དགེ་བའི་རྩ་བ་དེ་ཉིད་ཡང་བྱང་ཆུབ་མ་ཐོབ་ཀྱི་བར་དུ་མི་ཟད་པ་ལ་སོགས་པ། ཡར་གོང་ནས་གོང་དུ་འཕེལ་བ་ལ་སོགས་པ་དེ་འདྲས་ཀྱི་ཕན་ཡོན་ཐོབ་ཀྱི་རེད་གསུངས། དེ་ཡིན་པ་སོང་ཙང་སོ་སོ་རང་ཉིད་ཀྱི་དགེ་བའི་རྩ་བ་བསྒྲུབས་བཞག་པ་དེ་ཨ་ནི་སོ་སོ་རང་ཉིད་ཀྱིས་མར་བསྔོ་བཞག་པ་ཡིན་ན་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་བསྔོ་བ་རྒྱག་ཡ་དེ་ད་ཧ་ཅང་གི་གནད་འགག་ཆེན་པོ། གལ་གནད་ཆེན་པོ། འོ་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་བཟང་སྤྱོད་སྨོན་ལམ་འདི་མ། སོ་སོ་རང་ཉིད་ཀྱིས་ཉམས་ལེན་བྱས་ཚར་བའི་རྗེས་སུ་བསྔོ་བ་ངེས་པར་དུ་རྒྱབ་དགོས་རེད་གསུངས། དེའང་སངས་རྒྱས་བཅོམ་ལྡན་འདས་ཀྱིས་བློ་གྲོས་རྒྱ་མཚོ་ཞེས་པའི་གི་མདོ་ལས། ཇི་ལྟར་ཆུ་ཐིགས་རྒྱ་མཚོ་ཆེ་ནང་ལྷུང་། རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་གསུངས་རེད། དེ་དུས་དཔེར་ན་ཆུ་ཡི་ཐིགས་པ་གཅིག་རྒྱ་མཚོའི་ནང་ལ་ལྷུང་སོང་བ་ཡིན་ན་རྒྱ་མཚོ་དེ་མ་སྐམ་གྱི་བར་དུ་ཆུ་ཡི་ཐིགས་པ་གཅིག་དེ་ཡང་ཟད་ཀྱི་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་བྱང་ཆུབ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དགེ་བའི་རྩ་བ་གང་ཡང་རུང་བ་ཞིག་ཕར་བསྔོས་བཞག་པ་ཡིན་ན་བྱང་ཆུབ་མ་ཐོབ་ཀྱི་བར་དུ་དགེ་བའི་རྩ་བ་དེ་རྩ་བ་ཉིད་ནས་ཁོ་རང་རྫོགས་འགྲོ་ཡ་དང་ཟད་འགྲོ་ཡ་སྐམ་འགྲོ་ཡ་ཡོད་མ་རེད་གསུངས། འོ་དེ་ཡིན་པ་སོང་ཙང་ངེས་པར་དུ་བསྔོ་བ་རྒྱག་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་གསུངས། དེ་ག་ནང་བཞིན་མི་ལ་རས་པས་ཀྱང་རི་ལ་གོམས་པའི་སྒོམ་ཆེན་དང་། འཚོ་བ་སྦྱོར་བའི་ཡོན་བདག་གཉིས། སང་མཉམ་པོར་རྒྱག་པའི་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་གསུངས། དེ་དུས་དེ་ནི་བསྔོ་བ་དེ་ཧ་ཅང་གི་ད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་གོང་དུ་བཟང་སྤྱོད་སྨོན་ལམ་འདོན་པ་དང་ཀློག་པ་དང་འཛིན་པ་དང་འཆང་བ་ལ་སོགས་པ། གཞན་ལ་སྟོན་པ་ལ་སོགས་པ། རང་ཉིད་ཀྱིས་ཉམས་སུ་བླངས་པ་ལ་སོགས་པ་དེ་ཚོའི་དགེ་བ་ཚང་མ་ཡང་དགེ་བ་འདི་དག་ཐམས་ཅད་ཡང་ངས་རབ་ཏུ་བསྔོ་གི་ཡིན་ཟེར། དང་པོ་དེ་ནས་འགོ་བཙུགས་དགོས་རེད་ད། དེ་བསྔོ་གི་ཡིན་ད་བསྔོ་དགོས་རེད་བ། ད་དགེ་བ་དེ་བསྔོ་ཡོང་དུས། དེ་ནས་ག་འདྲ་བྱས་ནས་བསྔོ་གི་ཡིན་ཟེར་དུས། བསྔོ་སྟངས་དེ་ག་འདྲ་བྱས་ནས་བསྔོ་གི་ཡིན་ཟེར་དུས། ཨ་ནི་དེ་ནས་མ་ཚིག་རྐང་དང་པོ་གཉིས་པ་གསུམ་པ་དེ་བཤད་ཡོང་གི་རེད་ད། གལ་སྲིད་དགེ་བ་བསྔོ་ན་ཡང་བསྔོ་སྟངས་ཅིག་ཡོད་རེད་བ། བསྔོ་ཚུལ་ཅིག་ཡོད་རེད་བ། ད་དེ་ལ་ཡང་མ་དང་པོ་ཚིག་རྐང་རེ་རེ་བཞིན་དུ་རིམ་པ་བཞིན་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་དུས། དེ་ལ་འཇམ་དཔལ་དཔའ་བོ་ཟེར། འཇམ་དཔལ་དཔའ་བོ་ཟེར་དང་འདི་ཀུན་ཏུ་བཟང་པོ་ཟེར་གཉིས་དེ་ཁ་སང་གོང་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་ཟེར་བའི་སྐབས་སུ། ཨ་ནི་འཇམ་དཔལ་གྱིས་ནི་སྨོན་ལམ་བཅས་པར་བགྱི་ཟེར་དུས། འཇམ་དཔལ་གཞོན་ནུར་གྱུར་པ་ཟེར་ན་འདྲ། འཕགས་པ་འཇམ་དཔལ་ཟེར་ན་ཡང་འདྲ། རྗེ་བཙུན་འཇམ་པའི་དབྱངས་ཟེར་ན་ཡང་འདྲ། འོ་དེ་འཇམ་དཔལ་དཔའ་བོ་ཟེར་ན་ཡང་འདྲ། དོན་དག་གཅིག་པ་གཅིག་རྐྱང་རེད། དོན་དག་ལ་ཁ་སང་གོང་དུ་ཞུས་པའི་འཕགས་པ་འཇམ་དཔལ་ལ་གོ་དགོས་རེད། འཇམ་དཔལ་གཞོན་ནུར་གྱུར་པ་ལ་གོ་དགོས་རེད། རྗེ་བཙུན་འཇམ་པའི་དབྱངས་ལ་གོ་ཡ་རེད། འདི་འཇམ་དཔལ་ཟེར་རེད་བ། ཨ་ནི་ཁོང་ལ་ད་དཔའ་བོ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། ད་སློབ་དཔོན་རྣམ་པ་གིས་གསུངས་ཡོང་དུས་ཤེས་རབ་ཀྱི་རལ་གྲི་གིས་བརྟེན་ནས་ཨ་ནི་བདེན་པར་འཛིན་པའི་གི་བདེན་འཛིན་དང་བདག་འཛིན་ལ་སོགས་པ་ཆ་ཚང་ཡང་གཅོད་པར་བྱེད་པ་ལ་དཔའ་བོ་ཡིན་པ་སོང་ཙང་འཇམ་དཔལ་དཔའ་བོ་ཟེར་ནས་ཞུ་དགོས་རེད་གསུངས། ད་གཙོ་བོ་དེ་འཇམ་དཔལ་དཔའ་བོ་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། འདི་ཁོང་རྗེ་བཙུན་འཇམ་པའི་དབྱངས་འདི་ཧ་ཅང་གི་ཐུགས་དཔའ་བོ་ཡིན་པ་སོང་ཙང་། ཐུགས་སྟོབས་ཧ་ཅང་ཆེན་པོ་ཡོད་པ་སོང་ཙང་། ཐུགས་བློ་ཁོག་ཧ་ཅང་ཆེན་པོ་ཡིན་པ་སོང་ཙང་འཇམ་དཔལ་དཔའ་བོ་ཟེར་ནས། འོ་དེ་འདྲ་བྱས་ནས་ཀུན་རྫོབ་ཀྱི་ལྡོག་ཆ་ནས་བཞག་དགོས་རེད་ད། བཞག་ན་ཡག་ཡོད། ཁ་སང་གོང་དུ་འཇམ་དཔལ་གྱིས་ནི་སྨོན་ལམ་བཅས་པར་བགྱི་ཞེས་པའི་སྐབས་སུ་ཡིན་ན་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་སྨོན་ལམ་འདི་ག་འདྲ་འདྲ་བོ་ཞིག་འདུག་ཇི་སྲིད་འཁོར་བ་མ་སྟོངས་ནམ་མཁའ་མ་ཞིག་གི་བར་དུ་སེམས་ཅན་གྱི་དོན་བསྒྲུབས་ནས་སྲིད་པ་འདིའི་ནང་ལ་གནས་ཀྱི་ཡིན། སེམས་ཅན་གྱི་དོན་སྒྲུབ་ཀྱི་ཡིན་ཟེར་བ། དེ་ག་ནང་བཞིན་ཁོང་གི་སེམས་བསྐྱེད་ཀྱི་དབང་དུ་བཏང་ན་ཡང་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་ནས་སེམས་བསྐྱེད་ཀྱི་ནང་ནས་སེམས་བསྐྱེད་མཆོག་ཏུ་གྱུར་པ་བློ་ཁོག་ཆེ་ཤོས་དེ་བཞག་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་རྗེ་བཙུན་འཇམ་པའི་དབྱངས་དེ་ཧ་ཅང་གི་བློ་ཁོག་དཔེ་བློ་ཁོག་ཆེན་པོ། ཧ་ཅང་གི་དཔའ་བློ་ཁོག་ཆེན་པོ་ཟེར་ན་འདྲ། ཐུགས་རྒྱ་ཧ་ཅང་གི་ཆེན་པོ། ཐུགས་སྟོབས་ཧ་ཅང་གི་ཆེན་པོ་ཡིན་པ་སོང་ཙང་ཁོང་ལ་དཔའ་བོ་ཟེར། དོན་དག་འདི་ལ་གོ་ད་འཇམ་དཔལ་དཔའ་བོ། འདི་དཔའ་བོ་དེ་རྗེ་བཙུན་འཇམ་པའི་དབྱངས་ལ་འཇམ་དཔལ་དཔའ་བོ་ཟེར་མ་གཏོགས་ཡང་ཀུན་ཏུ་བཟང་པོ་དང་འཕགས་པ་སྤྱན་རས་གཟིགས་དང་དེ་ག་ནང་བཞིན་བྱས་ནས་ཉེ་བའི་སྲས་ཆེན་གཞན་རྣམས། བྱང་ཆུབ་སེམས་དཔའ་གཞན་རྣམས་ལ་དཔའ་བོ་ཟེར་ཡ་གི་སྒྲ་དེ་ཞེ་དྲག་འཇུག་གི་མ་རེད། དཔའ་བོ་ཟེར་བའི་སྒྲ་དེ་གཙོ་བོ་རྗེ་བཙུན་འཇམ་པའི་དབྱངས་ལ་འཇུག་འགྲོ་གི་རེད། གང་ཡིན་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་བསྐྱེད་དང་། རྗེ་བཙུན་འཇམ་པའི་དབྱངས་ཀྱི་སྨོན་ལམ། རྗེ་བཙུན་འཇམ་པའི་དབྱངས་ཀྱི་སེམས་ཅན་གྱི་དོན་སྒྲུབ་པ་དེ་ཧ་ཅང་གི་གཞན་དང་མ་འདྲ་བ་དཔའ་བོ་ཅིག་ཡོད་པ་སོང་ཙང་ཨ་ནི་དཔའ་བོ་ཟེར་རེད། ད་མཁྱེན་སོང་ཨ། འདི་ངེས་པར་དུ་མཁྱེན་པ་བྱེད། འཇམ་དཔལ་དཔའ་བོ། ཨ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ད་འཇམ་དཔལ་དཔའ་བོ་དེ་ཡིས་བྱེད་སྒྲ་རྒྱབ་བྱེད་དོ། ཇི་ལྟར་མཁྱེན་པ་དང་ཟེར་རེད། ད་འཇམ་པའི་དབྱངས་དེ་ཡིས་ག་འདྲས་ཅིག་མཁྱེན་གྱི་ཡོད་པ་ཡིན་ན་ཡང་ཟེར་རེད། མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། ཀུན་ཏུ་བཟང་པོ་ཟེར་དུས་རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ་ཟེར་ནས་ཁ་སང་གོང་དུ་ཞུས་པའི་ཀུན་ཏུ་བཟང་པོ་དེ་ག་རང་རེད། དེ་ག་ནང་བཞིན་བཟང་སྤྱོད་སྨོན་ལམ་དངོས་སུ་ཞལ་ནས་གསུང་བ་པོ་འཕགས་པ་ཀུན་ཏུ་བཟང་པོ་ཁོ་རང་རང་ལ་གོ་དགོས་རེད། དེ་དུས་ཀུན་ཏུ་བཟང་པོ། དེ་ཡང་དེ་བཞིན་ཏེ། ཀུན་ཏུ་བཟང་པོ་དེ་ཡང་ཨ་ནི་དེ་བཞིན་ཏེ་ཟེར་དུས་དེ་སྒྲ་དེ་ག་བ་འཇམ་དཔལ་དཔའ་བོ་དེ་བཞིན་ཏེ། འཇམ་དཔལ་དཔའ་བོ་དེ་ནང་བཞིན་གྱི་ཨ་ནི་ཡིན་ཟེར་བའི་དོན་དག་རེད། དེ་བཞིན་ཏེ་ཟེར་དུས་འཇམ་དཔལ་དཔའ་བོ་གིས་ཇི་ལྟར་མཁྱེན་པ་དེ་ནང་བཞིན་བྱས་ནས་ཀུན་ཏུ་བཟང་པོ་ཡང་མཁྱེན་གྱི་རེད་ཟེར་བའི་དོན་དག་རེད། མཁྱེན་སོང་ཨ། འཇམ་དཔལ་དཔའ་བོ་གིས་ག་འདྲ་ཅིག་མཁྱེན་གྱི་ཡོད་ན་ཡང་ཀུན་ཏུ་བཟང་པོ་ཡང་དེ་ནང་བཞིན་ཅིག་མཁྱེན་གྱི་ཡོད་རེད་ཟེར། འོ་དེ་འདྲ་ཅིག་ལ་གོ་དགོས་རེད་བ། ད་དེ་དུས་ཚིག་དངོས་བསྟན་གྱི་དབང་དུ་བཏང་བཞག་ན་ད་དེ་འདྲའི་ཙམ་ཞིག་རེད། ཚིག་དངོས་བསྟན་ཟེར་དུས་འཇམ་པའི་དབྱངས་ཀྱིས་ག་འདྲ་ཅིག་མཁྱེན་གྱི་ཡོད་ན་ཡང་ཀུན་ཏུ་བཟང་པོ་ཡང་དེ་ནང་བཞིན་ཅིག་མཁྱེན་གྱི་རེད་ཟེར་བའི་དོན་དག་རེད། དཔེར་ན་བཀྲ་ཤིས་ཀྱིས་ག་འདྲ་ཅིག་ཤེས་ཀྱི་ཡོད་ན་ཡང་དོན་གྲུབ་ཀྱིས་ཡང་ཤེས་ཀྱི་རེད་ཟེར་ནས། ཁྱེད་རང་ག་རེ་ཤེས་ཀྱི་ཡོད་ན་ཡང་ངས་ཡང་ཤེས་ཀྱི་ཡོད་ཟེར། ང་ཚོ་ཞེ་ས་མ་ཞུས་ན་ཤེས་པའི་དོན་དག་རེད། མཁྱེན་དེ་ཤེས་པ་འདི་ལ་ཞེ་ས་ཞུས་ན་མཁྱེན་ཟེར་བའི་དོན་དག་རེད། འོ་དེ་ཁྱེད་རང་གིས་ག་རེ་མཐོང་ཐུབ་འདུག་ན་ཡང་ངས་ཡང་མཐོང་ཐུབ་ཀྱི་ཡོད་ཟེར། ང་ཚོ་ནམ་རྒྱུན་དེ་འདྲ་བཤད་བསྡད་ཡོད་རེད་བ། འོ་དེ་སྒྲོལ་མ་གིས་ག་རེ་མཐོང་གི་འདུག་ན་ཡང་དབྱངས་ཅན་གྱིས་དེ་མཐོང་གི་རེད། སྒྲོལ་མ་ག་རེ་བཤད་ཤེས་ཀྱི། སྒྲོལ་མ་གིས་ག་རེ་བཤད་ཤེས་ཀྱི་འདུག་ན་ཡང་དབྱངས་ཅན་གྱིས་དེ་ནང་བཞིན་བཤད་ཤེས་ཀྱི་རེད། སྒྲོལ་མ་ཡིས་ཁ་ལག་ག་རེ་བཟོ་ཤེས་ན་ཡང་དབྱངས་ཅན་གྱིས་དེ་ནང་བཞིན་བཟོ་ཤེས་ཀྱི་རེད། འོ་དེ་དུས་སྒྲོལ་མས་ཇི་ལྟར་ཨ་ནི་བཟོ་ཤེས་པ། དབྱངས་ཅན་དེ་ཡང་དེ་བཞིན་ཏེ་ཟེར་ན་གཅིག་པ་ཆགས་འགྲོ་གི་རེད་བ། འོ་དེ་ད་དེ་དང་པོ་དེ་གོ་བ་དེ་དེ་འདྲའི་བྱས་ནས་ཡར་གོ་བ་སློང་དགོས་ཀྱི་རེད། ད་འོ་ན་ད་དེ་ཙམ་གྱིས་ལ་གོ་ཡ་རེད་པས། འཇམ་དཔལ་དཔའ་བོ་གིས་ག་འདྲ་ཞིག་མཁྱེན་གྱི་ཡོད་ན་ཡང་ཀུན་ཏུ་བཟང་པོ་ཡང་དེ་ནང་བཞིན་ཞིག་མཁྱེན་གྱི་རེད་ཟེར་ནས། ད་དངོས་བསྟན་ནང་བཞིན་བྱས་ནས་ཇི་མ་ཇི་བཞིན་བྱས་ནས་དེ་ཙམ་གྱིས་ལ་སྤྱི་ཡོངས་ནས་གོ་ཡ་རེད་པས་ཟེར་ན། ཨ་ནི་སྤྱི་ཡོངས་ནས་གོ་ཡ་མ་ཡིན་པ་བྱས་ནས། སྤྱིར་བཏང་ནི་ད་འཇམ་པའི་དབྱངས་ཀྱིས་ག་འདྲ་ཞིག་མཁྱེན་གྱི་ཡོད་ན་ཡང་ཀུན་ཏུ་བཟང་པོ་ཡང་དེ་ནང་བཞིན་མཁྱེན་གྱི་ཡོད་རེད། ཀུན་ཏུ་བཟང་པོས་ག་རེ་མཁྱེན་གྱི་ཡོད་ན་ཡང་འཇམ་པའི་དབྱངས་ཀྱིས་ཡང་དེ་ནང་བཞིན་མཁྱེན་གྱི་ཡོད་རེད། གཉིས་ཀ་ཡང་དོན་ལ་མངོན་པར་རྫོགས་པ་སངས་རྒྱས་ཟིན་པ་རེད། ཨ་ནི་ཀུན་རྫོབ་ཏུ་སེམས་ཅན་གྱི་དོན་དུ་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའི་གི་ཚུལ་བཟུང་ནས་བཞུགས་བསྡད་པ་ཡིན་པ་ལ་འཇམ་པའི་དབྱངས་དང་ཀུན་ཏུ་བཟང་པོ་གཉིས་ཀ་ཡང་གཅིག་པ་གཅིག་རྐྱང་རེད་བ། དེ་ཡིན་པ་སོང་ཙང་ཁོང་གཉིས་ཀ་ཡི་རྒྱུད་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། རྣམ་མཁྱེན་ཡེ་ཤེས་དེ་ཡོད་པ་སོང་ཙང་གཉིས་ཀ་གིས་ཡང་ཆོས་ཐམས་ཅད་ག་འདྲས་མཁྱེན་གྱི་ཡོད་ན་ཡང་གཅིག་པ་གཅིག་རྐྱང་མཁྱེན་དགོས་རེད། སངས་རྒྱས་ཐམས་ཅད་ལ་སྤངས་རྟོགས་ལ་དབྱེ་བ་ཡོད་མ་རེད། སྤངས་རྟོགས་ལ་ཁྱད་པར་ཡོད་མ་རེད། སྤངས་རྟོགས་ལ་མཐོ་དམན་ཡོད་མ་རེད། འཇམ་པའི་དབྱངས་ཀྱི་སྤངས་རྟོགས་ག་རེ་ཡོད་པ་ཡིན་ན་ཡང་ཀུན་ཏུ་བཟང་པོ་ལ་ཡོད་རེད། ཀུན་ཏུ་བཟང་པོའི་སྤངས་རྟོགས་ག་ཚོད་རྫོགས་ཡོད་ན་འཇམ་པའི་དབྱངས་ཀྱིས་རྫོགས་ཡོད་རེད། དེ་ཡིན་དུས་ཙང་ནི་འཇམ་པའི་དབྱངས་ཀྱིས་ག་ཚོད་མཁྱེན་གྱི་ཡོད་ན་ཀུན་ཏུ་བཟང་པོས་མཁྱེན་གྱི་ཡོད་རེད། ཀུན་ཏུ་བཟང་པོས་ག་རེ་མཁྱེན་གྱི་ཡོད་ན་ཡང་འཇམ་པའི་དབྱངས་ཀྱིས་མཁྱེན་གྱི་ཡོད་རེད། ད་དོན་ལ་གནས་བསྡད་ཀྱི་ཡོད་རེད། ད་ཚིག་འདི་སྤྱི་ཡོངས་ཀྱི་དབང་དུ་བཏང་ན་ཡང་དོན་ལ་གནས་པ་རེད། ཡིན་ན་ཡང་ད་ལྟ་གོ་བ་ལེན་ཡ་དེ་སྤྱི་ཡོངས་ཀྱི་དབང་དུ་བཏང་ནས་གོ་བ་ལེན་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་བྱེ་བྲག་ཅིག་ལ་བཀར་དགོས་རེད་ཟེར་ནས། འོ་དེ་ངེས་པར་དུ་མཁྱེན་དགོས་རེད། ད་དེ་ད་ལྟ་ཤོ་ལོ་ཀ་དེ་ནམ་རྒྱུན་ཡོངས་གྲགས་ཐོག་ལ་ད་བསྔོ་བ་ནང་ནས་བསྔོ་བའི་གི་རྒྱལ་པོ་བྱས་ནས་ཡོངས་སུ་གྲགས་ནས་ཚང་མ་གི་ད་དགེ་བ་ཅིག་བསྒྲུབས་ཚར་ནས་བཟུང་སྟེ་འདི་བསྔོ་བ་ཤོ་ལོ་ཀ་འདི་དང་འདི་ཕྱི་མ་གཉིས་པོ་འདི་བཏབ་དགོས་རེད། དེ་ཡིན་དུས་ཙང་དེ་ཞིབ་ཆ་བྱས་ནས་ཡང་ངེས་པར་དུ་མཁྱེན་དགོས་རེད་ལ། ངས་ཞིབ་ཆ་བྱས་ནས་མར་ཞུ་གི་ཡིན། ད་འདི་ལ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཟེར་ཏེ། མཁྱེན་རྒྱུ་དེ་ག་རེ་རེད། འཇམ་པའི་དབྱངས་ཀྱི་མཁྱེན་རྒྱུ་དེ་ག་རེ། ཀུན་ཏུ་བཟང་པོའི་མཁྱེན་རྒྱུ་དེ་ག་རེ། བྱེ་བྲག་ཅིག་ལ་བཀར་དགོས་རེད་བ། བྱེ་བྲག་ཅིག་མ་བཀར་སྤྱིར་བཏང་ནས་འཇམ་པའི་དབྱངས་ག་རེ་མཁྱེན་གྱི་ཡོད་ན་ཀུན་ཏུ་བཟང་པོས་མཁྱེན་གྱི་རེད། ཀུན་ཏུ་བཟང་པོས་ག་རེ་མཁྱེན་གྱི་ཡོད་ན་འཇམ་པའི་དབྱངས་ཀྱིས་མཁྱེན་གྱི་རེད་ཟེར་ན་ཞེ་དྲག་ཞེ་དྲག་གོ་རྒྱུ་མེད་རྒྱུ་འདྲ་བོ་ཆགས་འགྲོ་གི་རེད། འདི་ཡིན་པ་རེད་བ། མཁྱེན་ཡ་ཡིན་པ་རེད། ཡིན་ན་ཡང་ད་ལྟ་བྱེ་བྲག་དེ་ལ་བཀར་ནས་ཞུ་དགོས་པ་ཡིན་དུས། ད་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ལ་སོགས་པས་གསུངས་ཡོང་དུས་བྱེ་བྲག་ལ་བཀར་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོང་དུས་མགོན་པོ་ཀླུ་སྒྲུབ་ཀྱི་བཟང་སྤྱོད་འགྲེལ་པ་ནང་ལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཞེས་བྱ་བ་ལ་སོགས་པ་སྟེ། ཇི་ལྟར་འཕགས་པ་འཇམ་དཔལ་དང་འདི་ལྟར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་མཁྱེན་པ་བཞིན་དུ། དེ་དག་གི་ནི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཞེས་བྱ་བ་འདི་ནི་བྱང་ཆུབ་སེམས་དཔའི་ཡོངས་སུ་བསྔོ་བའོ། དེ་ཙམ་གྱིས་གསུངས་ཤག་དེ་དུས་ཚིག་འདི་མ་ཚིག་ལྷུག་འདྲ་བོ་ཅིག་བཟོས་བཞག་རེད་མ་གཏོགས་མཁྱེན་རྒྱུ་དེ་ག་རེ་ཡིན་མིན་དེ་གསལ་ཁ་གསུངས་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཡང་གསུངས་ཡོད་མ་རེད། དེ་ཡང་ནང་བཞིན་བྱས་ནས་སློབ་དཔོན་ཕྱོགས་གླང་གིས་གསུངས་དུས་སྐབས་སུ་ཡིན་ན་ཡང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་ཞེས་བྱ་བ་ལ་སོགས་པའོ། འཇམ་དཔལ་གྱིས་ཇི་ལྟར་མཁྱེན་པ་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་ཀྱང་དེ་བཞིན་དུ་སྟེ། དེ་ཙམ་ཞིག་ད་དེ་རང་མ་ཚིག་རྐྱང་བཞག་རེད་མ་གཏོགས་ག་རེ་མཁྱེན་འདི་གསུངས་ཡོད་མ་རེད། དེ་ནང་བཞིན་སློབ་དཔོན་རྒྱན་བཟང་པོ་ཡང་གཅིག་པ་གཅིག་རྐྱང་བྱས་ནས་གསལ་པོ་གསུངས་ཡོད་མ་རེད། དེ་ནང་བཞིན་སློབ་དཔོན་དབྱིག་གཉེན་གྱིས་ཡང་། འཕགས་པ་འཇམ་དཔལ་གྱིས་ཇི་ལྟར་མཁྱེན་པ་དང་བྱང་ཆུབ་སེམས་དཔའ་ཆེན་པོ་ཀུན་ཏུ་བཟང་པོ་འདི་ཡང་དེ་བཞིན་ཞེས་པའོ། འོ་དེ་གཅིག་པོ་གཅིག་གསུངས་བཞག་རེད། ད་དེ་དངོས་བསྟན་ག་རེ་ཡོད་ན་འདི་གསུངས་རེད་མ་གཏོགས་ག་རེ་མཁྱེན་མ་མཁྱེན་འདི་གསུངས་ཡོད་མ་རེད། ད་དེ་ག་རེ་མཁྱེན་མ་མཁྱེན་བྱེ་བྲག་ཏུ་བཀར་ནས་གསུང་མཁན་དེ་སུ་ཡོད་རེད་ཟེར་ན། ད་སློབ་དཔོན་ཤཱཀྱ་བཤེས་གཉེན་ཁོང་གིས་ད་བཟང་སྤྱོད་འགྲེལ་པ་ནང་ལ་གསལ་པོ་གསལ་རྐྱང་བྱས་ནས་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་ཁོང་གིས་གསུངས་པ་ནང་བཞིན་བྱས་ནས་གོ་བ་ལེན་དགོས་རེད་ད། འོ། ད། ཇི་ལྟར། སློབ་དཔོན་ཤཱཀྱ་བཤེས་གཉེན་ག་རེ་གསུངས་རེད་ཟེར་ན། ཇི་ལྟར་བཅོམ་ལྡན་འདས་འཕགས་པ་འཇམ་དཔལ་གྱི་དགེ་བའི་རྩ་བའི་ཚོགས་ཡོངས་སུ་བསྔོ་བ་མཁྱེན་པ་བཞིན་དུ་གསུངས་ནས། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཞེས་བྱ་བ་ནི་བཅོམ་ལྡན་འདས་འཕགས་པ་ཀུན་ཏུ་བཟང་པོ་དེ་ཡང་ཇི་ལྟར་ཡོངས་སུ་བསྔོ་བའི་ཆོ་གའི་ཚུལ་མཁྱེན་པ་བཞིན་དུ་གསུངས་ནས། འོ་ད་དེ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཟེར་ཏེ། ད་འགྲེལ་བ་དེ་གསལ་པོ་གསལ་རྐྱང་བྱས་ནས་གསལ་ཁ་བཏོན་ནས་མར་གསུངས་ཡོད། དེ་དུས། དང་པོ་དེ་ལ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་དུས། ཇི་ལྟར་བཅོམ་ལྡན་འདས་འཕགས་པ་འཇམ་དཔལ་གྱི་དགེ་བའི་རྩ་བའི་ཚོགས་ཡོངས་སུ་བསྔོ་བ་མཁྱེན་པ་བཞིན་དུ་གསུངས། ད་དེ་མཁྱེན་ཟེར་དེ་ག་རེ་མཁྱེན་པ་རེད་ཟེར་ན། ཡོངས་སུ་བསྔོ་བའི་གི་ཚུལ་མཁྱེན་པ་ཟེར། བསྔོ་ཚུལ་མཁྱེན་པ། བསྔོ་སྟངས་བསྔོ་ལུགས་མཁྱེན་པ། ད་འདི་ལ་གོ་དགོས་རེད། དོན་དག་ལ་ད་ལྟ་སྐབས་སུ་བབ་པའི་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར། ང་རང་ཚོ་བསྔོ་བ་རྒྱབ་པས་ར། འདི་ཚོ་བསྔོ་བ་རྒྱབ་སྟངས་རྒྱབ་ལུགས་དེ་ག་འདྲ་ཅིག་རྒྱབ་དགོས་ཀྱི་ཡོད་མེད་དེ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་འཕགས་པ་འཇམ་དཔལ་དཔའ་བོ་དེ་གིས་མཁྱེན་གྱི་ཡོད་རེད་གསུངས་རེད། མཁྱེན་སོང་ཨ། ད་བསྔོ་བ་རྒྱབ་སྟངས་རྒྱབ་ལུགས་ཡང་མཁྱེན་མ་མཁྱེན་ཅི་རིགས་པ་ཡོད་རེད། ཁྱེད་རྣམ་པ་འདྲ་བོ་ཡིན་ན་ཡང་ལས་དང་པོ་ཡིན་ན་བསྔོ་བ་རྒྱབ་སྟངས་རྒྱབ་ལུགས་མ་མཁྱེན་གི། བསྔོ་བ་རྒྱབ་སྟངས་རྒྱབ་ལུགས་མ་ཤེས་གི་ཁེངས་བསྡད་ཀྱི་ཡོད་རེད་བ། ག་འདྲ་ཅིག་ནས་བསྔོ་བ་རྒྱབ་དགོས་ན་བསམ། ད་ག་བ་ལ་བསྔོ་དགོས་ན་བསམ། ག་འདྲ་ཅིག་ནས་བསྔོ་དགོས་ན་བསམ། དེ་མ་ཤེས་ནས་རྨོངས་བསྡད་མཁན་མང་པོ་ཡོང་གི་རེད་བ། དེ་ལྟ་བུ་མ་ཡིན་པ་བྱས་ནས་ཨ་ནི་འཇམ་དཔལ་དཔའ་བོ་གིས་ཨ་ནི་ད་ལྟ་དགེ་བའི་རྩ་བ་དེ་དག་ཐམས་ཅད་ཀྱང་ཡོངས་སུ་བསྔོ་བའི་གི་དེ་གསུངས་འདུག་བ། དགེ་བའི་རྩ་བའི་གི་ཚོགས་ཡོངས་སུ་བསྔོ་བ་མཁྱེན་པ། ཡོངས་སུ་བསྔོ་བ་དེ་ཨ་ནི་ག་འདྲ་ཅིག་ནས་བསྔོ་དགོས་ཀྱི་ཡོད་མེད། བསྔོ་སྟངས་བསྔོ་ལུགས་ཚང་མ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་མཁྱེན་གྱི་ཡོད་རེད་གསུངས། མཁྱེན་པ་ཇི་ལྟར་ག་འདྲ་ཅིག་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་མཁྱེན་གྱི་ཡོད་པ་དེ་ནང་བཞིན་བྱས་ནས། དེ་བཞིན་དུ་བྱས་ནས་ཀུན་ཏུ་བཟང་པོ་ཡང་མཁྱེན་གྱི་ཡོད་རེད། དེ་འདུག་བ། བཅོམ་ལྡན་འདས་འཕགས་པ་ཀུན་ཏུ་བཟང་པོ་དེ་ཡང་ཇི་ལྟར་ཡོངས་སུ་བསྔོ་བའི་ཆོ་གའི་གི་ཚུལ་མཁྱེན་པ་བཞིན་དུ། དེ་འདི་མཁྱེན་པ་ཟེར་ནས་ཀུན་ཏུ་བཟང་པོ་དེ་ཡང་མཁྱེན་གྱི་རེད་ཟེར་ཏེ། ག་རེ་མཁྱེན་གྱི་རེད་ཟེར་ན། ཡོངས་སུ་བསྔོ་བའི་གི་ཆོ་གའི་གི་ཚུལ་མཁྱེན་གྱི་རེད། ཡོངས་སུ་བསྔོ་བའི་གི་ཆོ་གའི་གི་ཚུལ་ཟེར་ཏེ་ཆོ་ག་ཟེར་དུས་ཐབས་ཟེར་བའི་དོན་དག་རེད་བ། ཡོངས་སུ་བསྔོ་བའི་གི་ཐབས་ཤེས། ཡོངས་སུ་བསྔོ་བའི་གི་ཐབས། བསྔོ་ཐབས། བསྔོ་ཐབས་ཟེར་དུས་བསྔོ་ལུགས། བསྔོ་སྟངས། བསྔོ་ཚུལ། འོ་དེ་འདྲས་ལ་ད་བསྔོ་ཐབས་ག་རེ་ལབ་ན་འགྲིག་གི་རེད་བ། འོ་དེ་འདྲས་ཅིག་ཀུན་ཏུ་བཟང་པོ་ཡང་མཁྱེན་གྱི་ཡོད་རེད་ཟེར། འོ་དེ་ཡིན་དུས་ཙང་ནས་བྱེ་བྲག་ཏུ་བཀར་དགོས་རེད་ད། དེ་ཡིན་དུས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་དུས་འཇམ་དཔལ་དཔའ་བོས་ཨ་ནི་ཇི་ལྟར་ཡོངས་སུ་བསྔོ་བའི་གི་ཚུལ་མཁྱེན་པ་དང་། ཨ་ནི་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་བསྔོ་བའི་གི་ཚུལ་མཁྱེན་པ་ནང་བཞིན་བྱས་ནས་ཀུན་ཏུ་བཟང་པོ་ཡང་བསྔོ་སྟངས་བསྔོ་ལུགས་དེ་ཚོ་མཁྱེན་གྱི་ཡོད་རེད་གསུངས། འོ་ད་དེ་འདྲས་ལ་སྦྱར་དགོས་རེད། མཁྱེན་སོང་ཨ། བསྔོ་སྟངས་བསྔོ་ལུགས་མཁྱེན་གྱི་ཡོད་རེད་གསུངས། འོ་དེ་འདྲས་སྦྱར་ནས། ད་འདི་ད་ལྟ་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་ཟབ་པ་ས་ཀྱང་གསུངས། ད་སློབ་དཔོན་ཤཱཀྱ་བཤེས་གཉེན་གྱི་རྗེས་སུ་འབྲངས་ནས་ལོ་ཆེན་ཡེ་ཤེས་སྡེ་གིས་སྐ་ཅོག་ཞང་གསུམ་ནང་ནས་ཞང་ཡེ་ཤེས་སྡེ་གིས་ཡང་བཟང་སྤྱོད་འགྲེལ་པ་ནང་ལ་ཟབ་པ་ས་ཀྱང་བྱས་ནས་ག་རེ་གསུངས་ཡོད་ཟེར་ན། ཇི་ལྟར་མཁྱེན་པ་ཞེས་པ་ནི་དེ་ཇི་ལྟར་མཁྱེན་པ་ཟེར་ཞིག་འདུག་བ། ཇི་ལྟར་མཁྱེན་པ་ཞེས་པ་དེ་ནི་ག་བ་ལ་གོ་དགོས་རེད་ཟེར་ན། འཕགས་པ་འཇམ་དཔལ་དཔའ་བོས་ཡོངས་སུ་བསྔོ་བའི་ཚུལ་ཇི་ལྟར་ཐུགས་སུ་ཆུད་པ་དེ་བཞིན་དུ་ཡོངས་སུ་བསྔོ་བར་བྱའོ་གསུངས་རེད། འདི་འདུག་བ། འཕགས་པ་འཇམ་དཔལ་དཔའ་བོས་ཡོངས་སུ་བསྔོ་བའི་གི་ཚུལ་ཇི་ལྟར་ཐུགས་སུ་ཆུད་པ། ད་མཁྱེན་པ་ཟེར་ན་ཐུགས་སུ་ཆུད་པ་རེད་བ། ག་རེ་མཁྱེན་ག་རེ་ཐུགས་སུ་ཆུད་ཟེར་ན་ཡོངས་སུ་བསྔོ་བའི་ཚུལ་དེ། ཡོངས་སུ་བསྔོ་བ་བྱེད་ཚུལ་དེ་ཨ་ནི་ཐུགས་སུ་ཆུད་པ། ཨ་ནི་ཁོང་དུ་ཆུད་པ་མཁྱེན་པ་དེ་བཞིན་དུ་ཡོངས་སུ་བསྔོ་བར་བྱའོ། དེ་ནང་བཞིན་བྱས་ནས། འཕགས་པ་འཇམ་དཔལ་དཔའ་བོས་ཀྱིས་ཡོངས་སུ་བསྔོ་བའི་གི་ཚུལ་བསྔོ་སྟངས་བསྔོ་ལུགས་ག་འདྲས་བྱས་ནས་ཐུགས་སུ་ཆུད་ཡོད་པ་མཁྱེན་གྱི་ཡོད་པ་ག་འདྲས་བྱས་ནས་བསྔོ་གི་ཡོད་པ་དེ་ནང་བཞིན་བྱས་ནས་དགེ་བའི་རྩ་བ་དེ་དག་ཐམས་ཅད་རབ་ཏུ་བསྔོ་བར་བྱའོ་ཟེར་ནས་གོ་དགོས་རེད་གསུངས་ནས་མཁྱེན་སོང་ཨ། དེ་ག་ནང་བཞིན་བྱས་ནས་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཞེས་པ་འཇམ་དཔལ་ཉག་གཅིག་ཏུ་མ་བྱས་ཀྱི་ཀུན་ཏུ་བཟང་པོས་ཇི་ལྟར་ཡོངས་སུ་བསྔོ་བའི་ཆོ་ག་གི་ཚུལ་བཞིན་དུ་ཡང་བསྔོ་བར་བྱ་སྟེ་གསུངས་ནས། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཟེར་དུས་ཀུན་ཏུ་བཟང་པོ་དེ་ཡང་འཇམ་པའི་དབྱངས་ཀྱིས་བསྔོ་བའི་གི་ཚུལ་མཁྱེན་པ་ནང་བཞིན་མཁྱེན་གྱི་ཡོད་རེད། དེ་ཡིན་པ་སོང་ཙང་ཀུན་ཏུ་བཟང་པོས་ཇི་ལྟར་ཡོངས་སུ་བསྔོ་བའི་གི་ཆོ་ག་གི་ཚུལ་ནང་བཞིན་བྱས་ནས་ངས་ཡང་རབ་ཏུ་བསྔོ་བར་བྱེད་ཀྱི་ཡིན་ཟེར། འོ་དེ་འདྲ་ལ་གོ་དགོས་རེད་གསུངས། འོ་འདུག་བྱས་ནས་ད་དེ་ཡིན་དུས་ད་ལྟ་འདི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་དུས་ག་རེ་མཁྱེན་རྒྱུ་ག་རེ་ཡིན་མིན་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཟེར་དུས་ཀུན་ཏུ་བཟང་པོ་ཡང་མཁྱེན་རྒྱུ་ག་རེ་ཡིན་མིན་དེ་གཙང་མ་གཙང་རྐྱང་བྱས་ནས་ག་རེ་ལ་སྦྱར་དགོས་རེད་ཟེར་ན་ཡོངས་སུ་བསྔོ་བའི་གི་ཚུལ་ཁོང་དུ་ཆུད་པ་ཡོངས་སུ་བསྔོ་བའི་ཚུལ་མཁྱེན་པ་འོ་འདི་ལ་སྦྱར་དགོས་རེད་གསུངས། འོ་འདུག་བྱས་ནས། འོ་འདུག་བྱས་ནས་ད་དང་པོ་དེ་ལ་ཚིག་རྐང་དང་པོ་གཉིས་ཀྱི་དོན་དག་དེ་དེ་འདྲའི་བྱས་བྱས། འོ་ད་དེ་ངེས་པར་དུ་མཁྱེན་དགོས་རེད་ད། ད་དེའི་རྗེས་སུ་ད་ཡང་ཚིག་རྐང་གཉིས་པ་དེ་ཞུས་ཡོང་དུས་དེ་ནས་ཡང་དང་པོ་གཉིས་དེ་ཡང་གསལ་དུ་འགྲོ་གི་ཡོད་རེད། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་གསུངས་རེད། ད་དེ་དག་ཀུན་གྱི་ཟེར། ད་དེ་དག་ཟེར་དུས་འཕགས་པ་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་དེ་དག་ཟེར། ད་ཀུན་གྱི་ཟེར་དུས་ད་དེ་ཀུན་འདི་ལ་ཡང་ད། སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་གསུངས་ཡོང་དུས་ཨ་ནི་ཡང་གསལ་པོ་གསལ་རྐྱང་བྱས་ནས་བྱང་ཆུབ་སེམས་དཔའ་ཀུན་གྱི་ཟེར་ནས། དེ་དག་ཅེས་བྱ་བ་ནི་དེ་ལ་སོགས་པ་གཞན་ཡང་བྱང་ཆུབ་ཐེག་པ་ཆེན་པོའི་གི་ཆོས་ཟབ་ཅིང་རྒྱ་ཆེ་བ་རྒྱ་མཚོ་གི་ཕ་རོལ་ཏུ་སོན་པ་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཏེ་དེ་དག་ཀྱང་དེ་བཞིན་པའོ་གསུངས་ནས། དེ་དུས་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་ཟེར། ད་བྱང་ཆུབ་སེམས་དཔའ་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་གཉིས་ཀྱིས་གཙོ་བྱས་པའི་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་སོགས་པ་ད་ཉེ་བའི་སྲས་ཆེན་བརྒྱད་དེ་ག་ནང་བཞིན་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ཀུན་གྱི་ཟེར་ནས་ཐམས་ཅད་ལ་གོ་དགོས་རེད་གསུངས། དེ་དག་ཀུན་གྱི། ད་འདི་དེ་དག་ཟེར་དེ་འཕགས་པ་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་དེ་དག་དེས་གཙོ་བྱས་པའི་བྱང་ཆུབ་སེམས་དཔའ་ཀུན་གྱི། རྗེས་སུ་བདག་སློབ་ཅིང་ད་དེ་རེད་ད། རྗེས་སུ་བདག་སློབ་ཅིང་ཟེར་གྱི་འདུག་བ། ད་རྗེ་བཙུན་འཇམ་པའི་དབྱངས་དང་ཀུན་ཏུ་བཟང་པོ་དེའི་རྗེས་སུ་བདག་རང་ཉིད་སློབ་ཀྱི་ཡིན་ཟེར་བའི་དོན་དག་རེད་ག་སོ། སློབ་ཀྱི་ཡིན་ཟེར་དུས་ད་ཡང་དེ་ཡང་སྤྱི་བཏང་ནས། སློབ་ཀྱི་ཡིན་ཟེར་ཡ་ལ་གོ་ཡ་རེད་པས་ཟེར་ན། ད་གིན་གོང་དུ་མཁྱེན་པ་ཟེར་དེ་སྤྱི་བཏང་མཁྱེན་པ་ལ་གོ་ཡ་རེད་མི་འདུག་བ། ཡོངས་སུ་བསྔོ་བའི་གི་ཚུལ་འདི་ཁོང་དུ་ཆུད་པ་ཅིག་ཡོངས་སུ་བསྔོ་བའི་གི་ཚུལ་མཁྱེན་པ་ཅིག་ལ་གོ་དགོས་རེད་བ། ད་ལྟ་དེ་ལ་ཡང་སློབ་ཟེར་ཡ་དེ་ཡང་སྤྱི་བཏང་ནས་ད་ཁོང་རྣམ་པ་གཉིས་ཀྱི་རྗེས་སུ་ད་སློབ་ཡ་ཡིན་པ་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ཚིགས་བཅད་དེའི་སྐབས་སུ་བྱེ་བྲག་ཏུ་ག་རེ་སློབ་ཟེར་ན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཟེར་དུས་ཁོང་རྣམ་པ་གཉིས་ཀྱིས་ཇི་ལྟར་མཁྱེན་པ་ནང་བཞིན་བྱས་ནས་བདག་གིས་སློབ་ཀྱི་ཡིན། ག་རེ་མཁྱེན་པ། ཡོངས་སུ་བསྔོ་བའི་གི་ཚུལ་ཁོང་དུ་ཆུད་པ་ནང་བཞིན་བྱས་ནས་བདག་དེའི་རྗེས་སུ་སློབ་ཀྱི་ཡིན། དོན་དག་ལ་འཇམ་དཔལ་དཔའ་བོས་ཀྱིས་སེམས་ཅན་གྱི་མ་རེད། འཇམ་དཔལ་དཔའ་བོས་ཨ་ནི་དགེ་བའི་རྩ་བ་ཐམས་ཅད་ཡོངས་སུ་བསྔོ་བ་གི་ཚུལ་ག་འདྲས་གནང་གི་ཡོད་པ་ཡིན་ན་ཡང་ཀུན་ཏུ་བཟང་པོ་ཡང་དེ་ནང་བཞིན་གནང་གི་ཡོད་རེད། དེ་ཡིན་པ་སོང་ཙང་རྗེ་བཙུན་འཇམ་པའི་དབྱངས་དང་ཀུན་ཏུ་བཟང་པོ་དེ་དག་གིས་ཡོངས་སུ་བསྔོ་བ་དགེ་བའི་རྩ་བ་ཐམས་ཅད་ཡོངས་སུ་ག་འདྲས་བྱས་ནས་བསྔོ་གི་འདུག་བསྔོ་སྟངས་བསྔོ་ལུགས་ག་འདྲས་གནང་གི་འདུག་ག་འདྲས་མཛད་ཀྱི་འདུག་དེའི་རྗེས་སུ་བདག་སློབ་ཀྱི་ཡིན་ཟེར། འོ་ཁོང་རྣམ་པ་གིས་བསྔོ་བ་ནང་བཞིན་བདག་གིས་བསྔོ་གི་ཡིན་ཟེར་བའི་དོན་དག་རེད། ག་སོ། བསྔོ་བའི་ཚུལ་ལ་རྗེས་སུ་སློབ་ཀྱི་ཡིན་ཟེར། འོ་འདུག་བྱས་ནས་གོ་དགོས་རེད་ད། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་ཟེར། འདི་ལ་ད་ཅིང་ཟེར་དེ་ཡག་ག་ཡོད་རེད། དེ་ལ་ཅིང་ཟེར་དེ་སློབ་དཔོན་རྣམ་པ་ཕལ་ཆེ་བ་ད་ཅིང་ཡོད་རེད། ཡིན་ན་ཡང་ཁ་ཤས་ཀྱིས་ད་ཕྱིར་ཟེར་ཡ་དེ་ཡང་ཡོད་རེད། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། ད་དེ་ཕྱིར་དེ་ཞེ་དྲག་ཡག་པོ་ཡོད་མ་རེད། ད་ལྟ་དེ་སྐབས་སུ་བབ་པ། ད་ལྟ་སྐབས་སུ་བབ་པ་ཅིང་དེ་རང་ཡག་རེད། དེ་མཚམས་སྦྱོར་ལྷག་བཅས། ཚིག་ཕྲད་ཅིང་སོགས་དེ་སྦྱར་བཞག་རེད་བ། དེ་ཚོ་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཀྱི་ཡིན་ཟེར་དུས་དེ་དག་ཀུན་གྱི་རྗེས་སུ་ང་འཇུག་ནས་ཁོང་རྣམ་པ་གི་བསྔོ་སྟངས་བསྔོ་ལུགས་ནང་བཞིན་བྱས་ནས་ངས་བསྔོ་གི་ཡིན་ཟེར་བའི་དོན་དག་རེད། ག་སོ། ཁོང་རྣམ་པ་གི་བསྔོ་བ་རྒྱབ་སྟངས་རྒྱབ་ལུགས་ལ་སློབ་པ་ནང་བཞིན་ངས་ཀྱིས་སློབ་ཀྱི་ཡིན་ཟེར། དོན་དག་ལ་བསྔོ་བ་ལ་ཁོང་རྣམ་པ་ག་འདྲས་བསྔོ་གི་འདུག་ན་ངས་དེ་ནང་བཞིན་བསྔོ་གི་ཡིན་ཟེར་བའི་དོན་དག་ལ་གོ་དགོས་རེད་ད། འོ་དེ་ཚོ་དེ་ཏག་ཏག་འདུག་བ། ཕྱིར་ཟེར་ན་ཡང་ཁྱད་མཚར་འདྲ་བོ་ཆགས་འགྲོ་གི་རེད། ཕྱིར་དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ་ཟེར་ན་ཏིས་མ་བདེ་བ་ཡོད། ད་སློབ་ཅིང་ཟེར་ན་ཡག་ཡོད། ད་དེ་ལ་ཡང་། ད། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་ཟེར་ཡ་དེ་སླེབས་ཡོང་དུས། ད་མགོན་པོ་ཀླུ་སྒྲུབ་ཀྱིས་གསལ་པོ་ཞེ་དྲག་གསུངས་ཡོད་མ་རེད། ཡིན་ན་ཡང་སློབ་དཔོན་ཕྱོགས་གླང་གིས་ད་གསལ་པོ་གསུངས་ཡོང་གི་རེད། ད་དེ་ནས་མ། དགེ་བའི་ཕུང་པོ་འདི་དག་ཐམས་ཅད་དེ་དག་གི་རྗེས་སུ་བསྔོ་ཞིང་སློབ་པ་ནི་བྱང་ཆུབ་སེམས་དཔའི་བསྔོ་བའོ་གསུངས། ད་དགེ་བའི་ཕུང་པོ་འདི་དག་ཐམས་ཅད། ཨ་ནི། དེ་དག་གི་རྗེས་སུ་བསྔོ་ཞིང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཟེར་དེ་ག་བ་ལ་གོ་དགོས་རེད། དེ་དག་ཀུན་གྱི་རྗེས་སུ་ཨ་ནི། བསྔོ་ཞིང་ཟེར། དེ་དག་གི་རྗེས་སུ་བསྔོ་ཞིང་ཟེར་དུས་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་དེ་དག་གིས་ག་འདྲས་བྱས་ནས་བསྔོ་བ་གནང་གི་འདུག་དེའི་ནང་བཞིན་བྱས་ནས་ངས་བསྔོ་གི་ཡིན། དེ་དག་གི་རྗེས་སུ་བསྔོ་ཞིང་ཨ་ནི་དེའི་ནང་བཞིན་བྱས་ནས་ངས་བསྔོ་བ་རྒྱབ་སྟངས་ལ་འཇུག་གི་ཡིན། སློབ་ཀྱི་ཡིན་ཟེར། ད་གསལ་པོ་གསལ་རྐྱང་གསུངས་བཞག་འདུག་བ། སློབ་པ་ནི་བྱང་ཆུབ་སེམས་དཔའི་བསྔོ་བའོ། བྱང་ཆུབ་སེམས་དཔའ་ནང་བཞིན་བྱས་ནས་བསྔོ་བ་དེ་ཡིན་ཟེར་འདུག་བ། བྱང་ཆུབ་སེམས་དཔའ་ལྟར་ཡོངས་སུ་བསྔོ་བ། འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་བྱང་ཆུབ་སེམས་དཔའ་དེ་རྣམ་པ་གཉིས་གཙོ་བྱས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྔོ་བ་ག་འདྲས་རྒྱབ་ཀྱི་འདུག་དེ་ལྟར་དུ་བྱས་ནས་ངས་བསྔོ་གི་ཡིན། བསྔོ་བ་རྒྱབ་ཀྱི་ཡིན་ཟེར་བའི་དོན་དག་ལ་གོ་དགོས་རེད། ཨ་ནི་དེའི་རྗེས་སུ་སློབ་དཔོན་རྒྱན་བཟང་པོ་ཡང་གསལ་པོ་གསུངས་ཡོད་རེད། དེ་དག་གི་རྗེས་སུ་བདག་སློབ་ཅིང་དགེ་བའི་ཚོགས་འདི་དག་ཐམས་ཅད་བསྔོ་ཞེས་བྱ་བ་ཡིན་ཏེ། འདི་ནི་བྱང་ཆུབ་སེམས་དཔའ་ལྟར་ཡོངས་སུ་བསྔོ་བ་ཡིན་ནོ། ད་འདི་བྱང་ཆུབ་སེམས་དཔའ་ལྟར་དུ་ཡོངས་སུ་བསྔོ་བ་ཡིན་གསུངས། ད་སློབ་དཔོན་དབྱིག་གཉེན་གྱིས་ག་རེ་གསུངས་ཟེར་ན། དེ་དག་གི་རྗེས་སུ་བདག་གིས་བསླབ་པར་བྱ་བ་ནི་དགེ་བའི་ཕུང་པོ་འདི་དག་བྱང་ཆུབ་སེམས་དཔའ་འདི་ལྟར་ཡོངས་སུ་བསྔོ་བའོ། ད་ཁོང་གིས་དཔེ་གསལ་པོ་གསལ་རྐྱང་ཅིག་གསུངས་ཤག་ད། སློབ་དཔོན་རྒྱན་བཟང་པོས་གསལ་པོ་ཞེ་དྲག་གསུངས་ཡོད། སློབ་དཔོན་ཕྱོགས་གླང་གིས་གསལ་པོ་གསུངས་རེད། གང་ལ་གང་འཚམ་གསལ་པོ་གསུངས་རེད། ཡིན་ན་ཡང་སློབ་དཔོན་དབྱིག་གཉེན་གྱིས་དེ་ལས་ཀྱང་གསལ་པོ་གསུངས་ནས། དེ་དག་གི་རྗེས་སུ་བདག་གིས་བསླབ་པར་བྱ་བ་ནི་གསུངས་འདུག་བ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་གསུངས་ར། འོ་ན། དེ་དག་གི་རྗེས་སུ་ང་སློབ་ཀྱི་ཡིན་ཟེར་ན། བསླབ་པར་བྱ་བ་དེ་ག་རེ་བསླབ་ཀྱི་ཡིན་ལབ་དགོས་རེད་ཟེར་ན་ཟེར། བསླབ་པར་བྱ་བ་དེ་ག་རེ་རེད་ཟེར་ན། དགེ་བའི་ཕུང་པོ་འདི་དག་བྱང་ཆུབ་སེམས་དཔའ་འདི་ལྟར་ཡོངས་སུ་བསྔོ་བའོ་ཟེར། དགེ་བའི་ཕུང་པོ་འདི་དག་ཐམས་ཅད་ཡང་བྱང་ཆུབ་སེམས་དཔའ་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་ནང་བཞིན་བྱས་ནས། བྱང་ཆུབ་སེམས་དཔའ་འདི་ལྟར་ནང་བཞིན་བྱས་ནས་ངས་ཡོངས་སུ་བསྔོ་བ་ཅིག་ལ་གོ་དགོས་རེད། ཡོངས་སུ་བསྔོ་བ་འདི་ལ་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་ཟེར་ནས་དེ་འདྲས་ལ་གོ་དགོས་རེད་ཟེར་ནས། ད་སློབ་དཔོན་དབྱིག་གཉེན་གྱི་བཟང་སྤྱོད་འགྲེལ་པ་ནང་ལ་གསལ་པོ་གསལ་རྐྱང་བྱས་ནས། དེ་དག་གི་རྗེས་སུ་བདག་གིས་བསླབ་པར་བྱ་བ་ནི། དགེ་བའི་ཕུང་པོ་འདི་དག་བྱང་ཆུབ་སེམས་དཔའ་འདི་ལྟར་ཡོངས་སུ་བསྔོ་བའོ། དགེ་བའི་ཕུང་པོ་འདི་དག་ཡང་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའི་གི་ཇི་ལྟར་ཁོང་རྣམ་པ་གིས་ག་འདྲས་བྱས་ནས་བསྔོ་སྟངས་བསྔོ་ལུགས། བསྔོ་ཐབས་ག་འདྲས་གནང་གི་འདུག་ན་ཡང་། དེ་ནང་བཞིན་བྱས་ནས་ཨ་ནི་སོ་སོ་རང་ཉིད་ཀྱིས་ཡོངས་སུ་བསྔོ་བཞག་པ་ཅིག་ལ་ཨ་ནི་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་ཟེར་ནས་འདི་སློབ་ཟེར་དེ་དེ་འདྲས་ཅིག་ལ་གོ་དགོས་རེད་ཟེར་ནས། ད་སློབ་དཔོན་དབྱིག་གཉེན་གྱིས་གཙང་མ་གཙང་རྐྱང་བྱས་ནས་དེ་འདྲས་གསུངས་རེད། ད་དེ་ཡིན་དུས་ཙང་ནས་དེ་འདྲས་ངེས་པར་དུ་གསལ་པོ་གསལ་རྐྱང་མཁྱེན་དགོས་རེད་ད། དེ་འདིའི་རྗེས་ལ་སློབ་དཔོན་རྒྱན་བཟང་པོ་གིས་ད་རྗེས་སུ་སློབ་ཅིང་ཞེས་བྱ་བ་ནི་སློབ་པའི་རྗེས་སུ་བྱེད་ཅིང་ངོ་གསུངས་རེད། ཨ་ནི་ད་དེ་གསལ་པོ་ད་རྒྱས་པ་གསུངས་ཡོད། ད་དེའི་རྗེས་སུ་ལོ་ཆེན་ཡེ་ཤེས་སྡེ་གིས་ད་ཡང་གསལ་པོ་གསལ་རྐྱང་བྱས་ནས་ག་རེ་གསུངས་རེད། དེ་དག་གི་ནི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཞེས་པ་ནི། འཕགས་པ་འཇམ་དཔལ་དང་ཀུན་ཏུ་བཟང་པོ་གཉིས་ཀྱི་རྗེས་སུ་བདག་སློབ་ཅིང་ཡོངས་སུ་བསྔོ་བ་ལ་མཁས་པ་དེ་གཉིས་ཀྱི་རྗེས་སུ། དེ་གཉིས་ཀྱིས་ཇི་ལྟར་ཡོངས་སུ་བསྔོས་པ་དེ་བཞིན་དུ་བདག་གིས་ཀྱང་དགེ་བའི་རྩ་བ་ཅི་མཆིས་པ་དེ་ཀུན་ཡོངས་སུ་བསྔོ་བར་བྱའོ་ཟེར་ནས་ད་དཔེ་གསལ་པོ་གསལ་རྐྱང་གསུངས་བཞག་འདུག་བ། འདི་ཚིག་རྐང་གཉིས་པོ་འདི། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ཡ་དེ་དོན་དག་ག་རེ་བསྟན་དགོས་རེད་ཞེས་པ་ནི། འཕགས་པ་འཇམ་དཔལ་དང་ཀུན་ཏུ་བཟང་པོ་གཉིས་ཀྱི་རྗེས་སུ་བདག་སློབ་ཅིང་ཟེར་འདི་འདུག་བ། འཕགས་པ་འཇམ་དཔལ་དང་ཀུན་ཏུ་བཟང་པོ་དེ་དག་གཉིས་ཀྱི་རྗེས་སུ་བདག་སློབ་ཀྱི་ཡིན་ཟེར། ད་ཡོངས་སུ་སློབ་ན་སློབ་སྟངས་དེ་ག་རེ་རེད། ག་རེ་སློབ་ཀྱི་ཡིན་ཟེར་ན། སློབ་ཅིང་ཡོངས་སུ་བསྔོ་བ་ལ་མཁས་པ་དེ་གཉིས་ཀྱིས་ཇི་ལྟར་ཡོངས་སུ་བསྔོས་པ་དེ་བཞིན་དུ་གསུངས་རེད། ད་འཕགས་པ་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་གཉིས་པོ་དེ་ཡོངས་སུ་བསྔོ་བ་ལ་མཁས་པ་རེད། ད་བསྔོ་བ་གནང་དགོས་ན་བསྔོ་བ་གནང་སྟངས་མཁས་པ། བསྔོ་བ་གནང་སྟངས་གནང་ལུགས་ཚང་མ་ཡང་ཁོང་དུ་ཆུད་པའི་དུས་ད་བསྔོ་བ་ལ་མཁས་པ་ཆགས་ས་རེད། བསྔོ་བ་སྨོན་ལམ་ལ་བསྔོ་བ་རྒྱབ་ཡ་ལ་དཔེ་མཁས་པ་ཆགས་ས་རེད། ང་རང་ཚོ་ཡིན་ན་བསྔོ་བ་མཁས་པ་ཆགས་ཡོད་མ་རེད། གང་ཡིན་ཟེར་ན་ད་དུང་ཡང་མང་པོ་ཅིག་བསྔོ་བ་རྒྱབ་སྟངས་མ་ཤེས་ནས་ལྷག་བསྡད་ཡོད་རེད་བ། ཁོང་དུ་མ་ཆུད་ནས་ལྷག་བསྡད་རེད། བསྔོ་བ་ག་འདྲས་རྒྱག་དགོས་ན་བསམ་བསྡད་ཡོད་རེད་བ། དེ་ཡིན་ཙང་ནི་ཁོང་རྣམ་པ་གཉིས་པོ་དེ་ཡོངས་སུ་བསྔོ་བ་ལ་མཁས་པ་ཆགས་བསྡད་རེད། ཡོངས་སུ་བསྔོ་བ་ལ་མཁས་པ་དེ་གཉིས་ཀྱིས་ཇི་ལྟར་ཡོངས་སུ་བསྔོས་པ་དེ་བཞིན་དུ། ཁོང་རྣམ་པ་གཉིས་ཀྱིས་བསྔོ་བ་ག་འདྲས་རྒྱབ་ཀྱི་འདུག་ན་ཡང་། ཇི་ལྟར་བསྔོ་བ་མཛད་ཀྱི་འདུག་ན་ཡང་དེའི་ནང་བཞིན་བྱས་ནས། བདག་གིས་ཀྱང་དགེ་བའི་རྩ་བ་ཅི་མཆིས་པ་དེ་ཀུན་ཡོངས་སུ་བསྔོ་བར་བྱའོ། བདག་གིས་ཀྱང་ཨ་ནི་དགེ་བ་འདི་དག་ཐམས་ཅད་ཡང་ཨ་ནི་དགེ་བ་ག་རེ་ཞིག་བསགས་ཡོད་ན་ཡང་ཚང་མ་ཡང་ངས་བསྔོ་བར་བྱ་གི་ཡིན། རབ་ཏུ་བསྔོ་གི་ཡིན། འོ་དེ་སུའི་ལུགས་ལྟར་དུ་བསྔོ་གི་ཡིན། སུའི་བསྔོ་སྟངས་བསྔོ་ལུགས་ལྟར་དུ་བསྔོ་གི་ཡིན་ཟེར་ན། བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་དང་ཀུན་ཏུ་བཟང་པོ་གི་བསྔོ་སྟངས་ནང་བཞིན་བྱས་ནས་ཁོང་རྣམ་པ་གཉིས་ཀྱི་རྗེས་སུ་ངས་འཇུག་ནས་བསྔོ་སྟངས་བསྔོ་ལུགས་དེའི་རྗེས་སུ་སློབ་ནས་ངས་བསྔོ་གི་ཡིན་ཟེར་བའི་དོན་དག་རེད། འོ་དེ་ཡིན་པ་སོང་ཙང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ནས་འོ་དེ་འདྲ་ཅིག་ལ་གོ་དགོས་རེད་གསུངས། འོ་འདུག་བྱས་ནས་ད་དེ་ཚིག་འདི་ཡང་ཕར་ལྟ་དུས་ལས་སླ་པོ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ཡང་ཚིག་འདི་ཏོག་ཙམ་ཅིག་ཡང་གོ་བ་ཡག་པོ་ལོན་དགོས་རེད་མ་གཏོགས་མཁྲེགས་པོ་འདྲ་བོ་ག་རེ་ཟེར་དགོས་རེད། ལས་སླ་པོ་ཞེ་དྲག་ཡོད་མ་རེད། ད་ཚིག་དངོས་བསྟན་ནང་བཞིན་བྱས་ནས་གོ་བ། དེ་ཚིག་འདི་གི་དངོས་བསྟན་འདི་ནང་ལ་ཡང་གོ་བ་དོན་ངོ་མ་འདི་ཕར་གབ་སྟེ་ཡིབ་བསྡད་རྒྱུ་ར་གབ་བསྡད་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་དུས་གབ་པ་མངོན་དུ་ཕྱུང་ནས་གོ་བ་དེ་འདྲ་ཅིག་ལེན་དགོས་རེད་གསུངས། འོ་ད་འདི་ལ་ག་རེ་ཞུ་དགོས་རེད་ཟེར་ན་བྱང་ཆུབ་སེམས་དཔའ་ལྟར་ཡོངས་སུ་བསྔོ་བ། དོན་དག་ལ་ག་རེ་ཟེར་ན་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་དུས་འཇམ་དཔལ་དཔའ་བོས་ཡོངས་སུ་བསྔོ་བའི་གི་ཚུལ་ཇི་ལྟར་མཁྱེན་པ་ཇི་ལྟར་ཁོང་དུ་ཆུད་པ་ཐུགས་སུ་ཆུད་པ་ནང་བཞིན་བྱས་ནས། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། ཀུན་ཏུ་བཟང་པོས་ཀྱང་ཡོངས་སུ་བསྔོ་བའི་གི་ཚུལ་དེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་མཁྱེན་པ་ནང་བཞིན་ཁོང་དུ་ཆུད་པ་ནང་བཞིན་དེ་ནང་བཞིན་གྱི་མཁྱེན་གྱི་རེད། མདོར་ན་ ན། འོ་དེ་མཁྱེན་གྱི་རེད། ཡོངས་སུ་བསྔོ་བའི་གི་ཚུལ་ཡོངས་སུ་རྫོགས་པ་མཁྱེན་གྱི་ཡོད། དེ་ད་ང་རང་ཚོ་རྗེས་སུ་སློབ་ན་ཡང་ཁོ་ག་རེ་རྗེས་སུ་སློབ་ན་ཡང་ཁོ་ཆ་ཚང་མཐར་ཕྱིན་པ་ཅིག་ཁོང་དུ་ཆུད་པ་ཅིག་གི་རྗེས་སུ་སློབ་དགོས་ཀྱི་རེད། ང་རང་ཚོ་ཁ་ལག་བཟོ་སྟངས་ཅིག་གི་རྗེས་སུ་སློབ་དགོས་ན་ཡང་ཁ་ལག་བཟོ་སྟངས་ལ་མཁས་པ་ཡིན་མཁན་གྱི་རྗེས་སུ་ང་ཚོ་སློབ་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་བྱས་ནས་ང་ཚོ་དཔེ་ཁྲིད་འདྲ་བོ་ཞིག་ཞུས་པ་ཡིན་ན་ཡང་དཔེ་ཆ་འདི་ལ་མཁས་པ་ཡིན་མཁན་ཅིག་གི་རྗེས་སུ་ང་ཚོ་དཔེ་ཁྲིད་དེ་ཞུ་དགོས་རེད་བ། དེ་མ་ཟད་ཤེས་ལ་མ་ཤེས་ལ་རྗེས་སུ་ཁོང་མཁྱེན་པ་མེད་སྐྱོ་ཅིག་གི་རྗེས་སུ་མ་ཤེས་ཅིག་མ་ཤེས་བསྡད་མཁན་གྱི་རྗེས་སུ་ང་ཚོ་སློབ་ཡ་ཡོད་མ་རེད། སྤོ་ལོ་འདྲ་བོ་ཅིག་རྩེ་ན་ཡང་སྤོ་ལོ་རྩེ་བ་ལ་མཁྱེན་པ་ཡག་པོ་ཡོད་པ། སྤོ་ལོ་ཡག་པོ་རྩེ་ཤེས་མཁན། ཞེ་ས་མ་ཞུས་ན་རྩེ་ཤེས་མཁན། སྤོ་ལོ་རྩེ་ཡ་ལ་མཁས་པ་ཡིན་མཁན། འོ་དེ་འདྲའི་ཅིག་གི་རྗེས་སུ་ང་ཚོ་ད་སློབ་དགོས་རེད་བ། འོ་ད་སློབ་ཀྱི་ཡིན། དེ་ཡིན་དུས་ཁོ་གི་སྤོ་ལོ་ག་འདྲས་རྩེ་གི་འདུག་ན་ངས་དེ་ནང་བཞིན་རྩེ་ཐུབ་པ་བྱེད་ཀྱི་ཡིན། ཁོ་གི་རྩེ་སྟངས་རྩེ་ལུགས་ནང་བཞིན་ང་རྩེ་གི་ཡིན་ཟེར། ང་ཚོ་ནམ་རྒྱུན་དེ་འདྲས་བཤད་ཡ་ཡོད་རེད་བ། ཁོ་གི་ཡི་གེ་འབྲི་སྟངས་འབྲི་ལུགས་ནང་བཞིན་ང་འབྲི་གི་ཡིན་ཟེར། ཁོ་གི་ཡི་གེ་འབྲི་སྟངས་ཀྱི་རྗེས་སུ་ང་སློབ་ཀྱི་ཡིན་ཟེར་བརྗོད་ར། འོ་དེ་ནང་བཞིན་གོ་བ་ལེན་ནས་དེ་སྐབས་སུ། དེ་ཡིན་དུས་ཙང་ནི་དེའི་གོ་བ་ལེན་ནས་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་གི་སྨོན་ལམ་ག་རེ་ཟེར་ཡོངས་སུ་བསྔོ་བའི་གི་ཚུལ་ཇི་ལྟར་མཁྱེན་པ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ནང་བཞིན་བྱས་ནས་ཀུན་ཏུ་བཟང་པོ་ཡང་བསྔོ་བ་གནང་སྟངས་གནང་ལུགས་འདི་ཚོ་ཆ་ཚང་ཡང་ཁོང་དུ་ཆུད་ནས་མཁྱེན་གྱི་ཡོད་རེད། དེ་ཡིན་པ་སོང་ཙང་འདུག་བ། རྒྱུ་མཚན་དེ་ལ་བརྟེན་ནས་ཟེར། ད་འདི་གཉིས་དེ་སྒྲུབ་བྱེད་འདྲ་བོ་རྒྱུ་མཚན་འདྲ་བོ་བཀོད་དགོས་རེད་ད། ཁོང་རྣམ་པ་གཉིས་ཀྱིས་དེ་དག་ཀུན་གྱི་རྗེས་སུ་ད་ལོ་ཁོང་རྣམ་པ་གཉིས་ཀྱི་རྗེས་སུ་སློབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བསྔོ་བ་དང་སྨོན་ལམ་བྱེད་དུས་དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ་གི་ཡིན། བསྔོ་ན་ཡང་བྱང་ཆུབ་སེམས་དཔའ་ཁོང་རྣམ་པ་གཉིས་ཀྱི་བསྔོ་སྟངས་ནང་བཞིན་བསྔོ་གི་ཡིན་ལབ་བཞག་རེད་བ། བསྔོ་ན་ཁོང་རྣམ་པ་གཉིས་རྗེས་སུ་བསྔོ་སྟངས་བསྔོ་ལུགས་ནང་བཞིན་བསྔོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་རྣམ་པ་གཉིས་ཀྱི་བསྔོ་སྟངས་བསྔོ་ལུགས་དེ་དཔེ་མ་སྲིད་ཡག་པོ་མཁྱེན་གྱི་ཡོད་རེད་ཟེར་བའི་དོན་དག་རེད། མཁྱེན་སོང་ཨ། འོ་མཁྱེན་གྱི་ཡོད་པ་སོང་ཙང་ཨ་ནི་དེ་དག་ཀུན་གྱིས་ཁོང་རྣམ་པ་གཉིས་བྱང་ཆུབ་སེམས་དཔའ་དེ་དག་ཀུན་གྱིས་རྗེས་སུ་ད་རང་ཉིད་ཀྱི་ཨ་ནི་དགེ་བའི་རྩ་བ་དེ་དག་ཐམས་ཅད་བསྔོ་བའི་ཆེད་དུ་སློབ་ཀྱི་ཡིན། ཁོང་རྣམ་པ་གཉིས་ཀྱི་བསྔོ་སྟངས་བསྔོ་ལུགས་དེ་ལ་ང་སློབ་ཀྱི་ཡིན། སློབ་སྦྱོང་བྱེད་ཀྱི་ཡིན། ཁོང་རྣམ་པ་གཉིས་བསྔོ་སྟངས་བསྔོ་ལུགས་དེ་ནང་བཞིན་བྱས་ནས་ངས་བསྔོ་གི་ཡིན་ཟེར། སློབ་སྦྱོང་བྱས་ནས་སློབ་ཅིང་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དེ་ཡིན་དུས་ཙང་ནི་ཁོང་རྣམ་པ་གཉིས་ཀྱིས་ཇི་ལྟར་བསྔོས་པ་ནང་བཞིན་བྱས་ནས་བསྔོ་བ་དང་སྨོན་ལམ་མཛད་པ་ནང་བཞིན་བྱས་ནས་དགེ་བ་འདི་དག་ཐམས་ཅད་ངས་ཀྱང་རབ་ཏུ་བསྔོ་བ་མཛད་ཀྱི་ཡིན། བསྔོ་བཞག་གི་ཡིན་ཟེར། ད་དེ་ཚིག་དངོས་བསྟན་དེ་འདྲ་རེད་ད། ད་དེ་འདྲས་ཅིག་མཁྱེན་པའི་ཐོག་ནས་དེ་ནས་ག་རེ་མཁྱེན་དགོས་རེད་ཟེར་ན། འོ་ན་ད་བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་ཁོང་རྣམ་པ་གཉིས་ཀྱི་བསྔོ་སྟངས་བསྔོ་ལུགས་དེ་ག་འདྲས་རེད་ཟེར། བསྔོ་བ་མཛད་སྟངས་མཛད་ལུགས་ཐུགས་སུ་ཆུད་བསྡད་རྒྱུ་དེ་མཁྱེན་བསྡད་རྒྱུ། བསྔོ་བ་ལ་མཁས་པ་རེད་ཟེར་ན་ཁོང་རྣམ་པ་གཉིས་བསྔོ་སྟངས་བསྔོ་ལུགས་ག་རེ་ལ་མཁས་པ་རེད་ཟེར། བསྔོ་སྟངས་བསྔོ་ལུགས་དེ་ག་འདྲས་རེད་དེ་མཁྱེན་དགོས་རེད་བ། དེ་ཧ་མ་གོ་ན་དེ་ནི་ཡང་ཡག་པོ་ཅིག་ཆགས་ཀྱི་མ་རེད། སྤྱིར་བཏང་ད་འགྲིག་གི་ཡོད་རེད། ཁོང་རྣམ་པ་གཉིས་ཀྱིས་ག་འདྲས་ཅིག་བསྔོ་གི་ཡོད་ན་ངས་ཡང་དེ་ནང་བཞིན་ཅིག་བསྔོ་གི་ཡིན། དགེ་བ་སྲིད་དང་བཅས་པ་ག་འདྲས་ཅིག་བསྔོ་བ་དང་སྨོན་ལམ་མཛད་ཀྱི་ཡོད་ན་ཡང་ངས་ཡང་དེ་ནང་བཞིན་ཅིག་བསྔོ་བ་སྨོན་ལམ་མཛད་ཀྱི་ཡིན་ལབ་བཞག་ན་དེ་ཡང་འཐུས་ཀྱི་རེད། གོ་ཆོད་ཀྱི་རེད་གསུངས་རེད། ཡིན་ན་ཡང་ད་དེ་ཡག་པོ་ཞེ་དྲག་ད་ཆགས་ཀྱི་མ་རེད་བ། དེ་ཚོ་ཡིས་ང་ཚོ་ཡག་ཤོས་དེ་གོ་དགོས་རེད། དེ་ཡིན་དུས་ཁོང་རྣམ་པ་གཉིས་ཀྱིས་བསྔོ་བ་སྨོན་ལམ་ག་འདྲས་གནང་གི་རེད། བསྔོ་སྟངས་ག་འདྲས་ཅིག་བསྔོ་གི་རེད། བསྔོ་ལུགས་ག་འདྲས་རེད། ཡོངས་སུ་བསྔོ་བ་དེ་ཁོང་དུ་ཆུད་པ་དེ་ག་རེད། མཁྱེན་བསྡད་རྒྱུ་དེ་ག་རེ་རེད་ཟེར་ནས་བཤད་ཡོང་དུས། དེ་ནི་ཁོང་རྣམ་པ་གཉིས་ཀྱིས་བསྔོ་བ་དེ་ག་འདྲས་ཅིག་མཛད་དགོས་རེད་ཟེར་ན། ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དགེ་བའི་རྩ་བ་དེ་ཡོངས་སུ་བསྔོ་དགོས་ཀྱི་རེད། ཁོང་རྣམ་པ་གི་བསྔོ་སྟངས་བསྔོ་ལུགས་དེ་ག་འདྲས་ཟེར་ན། སེམས་ཅན་ཐམས་ཅད་ཀྱི་ཆེད་དུ་དགེ་བ་དེ་ཕར་བསྔོ་བཞག་པ་དེ་བྱང་ཆུབ་སེམས་དཔའ་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་ལ་སོགས་པ་བྱང་ཆུབ་སེམས་དཔའི་གི་བསྔོ་བ་གནང་སྟངས་གནང་ལུགས་དེ་ཆགས་བསྡད་ཀྱི་ཡོད་རེད། སོ་སོའི་དགེ་བ་ག་རེ་བསྒྲུབས་ཡིན་ན་དེ་ལ་བརྟེན་ནས་དེ་ལ་ཡང་སེམས་ཅན་ཐམས་ཅད་ལ་ཕན་ཐོགས་པའི་གི་ཆེད་དུ་སེམས་ཅན་གཞན་གྱི་དོན་དུ་ཕར་བསྔོ་བ་བརྒྱབ་པ་དེ་བྱང་ཆུབ་སེམས་དཔའི་གི་བསྔོ་བ་བརྒྱབ་སྟངས་ཡིན། ད་སེམས་ཅན་གཞན་གྱི་དོན་དུ་ཟེར་དུས་དེ་ལ་ཡང་གནས་སྐབས་དང་མཐར་ཐུག་གཉིས་ཕྱེ་ནས། གནས་སྐབས་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་ནས་བདེ་སྐྱིད་ཕུན་སུམ་ཚོགས་པ། མདོར་ན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཅིག་ཡོང་ཡ་ཆེད་དུ་དང་། མཐར་ཐུག་རྣམ་པ་ཐམས་ཅད་མཁྱེན་པ་བྱང་ཆུབ་བླ་ན་མེད་པའི་བྱང་ཆུབ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ། སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་ངས་དགེ་བའི་རྩ་བ་དེ་བསྔོ་གི་ཡོད་བསམ་པ་ཅིག་ངས་དགེ་བའི་རྩ་བ་བསགས་པ་དེ་ཡི་མཐུ་ལ་བརྟེན་ནས། དཔེར་ན་བཟང་སྤྱོད་སྨོན་ལམ་དེ་ཀློག་པ་དང་འདོན་པ་དང་ཁ་འདོན་བྱེད་པ་དང་དེའི་དོན་ཉམས་ལེན་བྱེད། ཐོས་བསམ་སྒོམ་གསུམ་བྱེད་པ་ལ་སོགས་དགེ་བའི་རྩ་བ་དེའི་མཐུ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཡང་མཐར་ཐུག་རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཐོབ་པར་གྱུར་ཅིག་དེའི་ཆེད་དུ་ངས་དགེ་བའི་རྩ་བ་དེ་བསྔོ་གི་ཡོད་བསམ་ནས་བསྔོ་ཡ་དེ། འདི་ག་རེ་ཟེར་ན། ད་འཇམ་དཔལ་དཔའ་བོ་གི་བསྔོ་བ་བསྔོ་སྟངས་བསྔོ་ལུགས་དེ་ཆགས་བསྡད་རེད། ཀུན་ཏུ་བཟང་པོའི་གི་བསྔོ་བ་བསྔོ་སྟངས་བསྔོ་ལུགས་དེ་ཆགས་བསྡད་ཡོད་རེད། མཁྱེན་སོང་ཨ། ཨ་ནི་དེ་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་གོ་འཕང་དེ་མ་ཐོབ་ཀྱི་བར་དུ་ཨ་ནི་གནས་སྐབས་ལ་ཨ་ནི་སེམས་ཅན་ཐམས་ཅད་ཡང་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་ནས་འདི་དམ་པའི་གི་ཆོས་ཚུལ་བཞིན་དུ་ཉམས་སུ་བླངས་ནས་ཨ་རིམ་པ་བཞིན་དུ་ས་དང་ལམ་བགྲོད། ཨ་ནི་མདོར་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཐམས་ཅད་ཡང་སེམས་ཅན་དེ་དག་ལ་འབྱུང་བར་ཤོག་སེམས་ཅན་དེ་དག་ཐམས་ཅད་ལ་ཕན་པ་དང་བདེ་བ་ཕུན་སུམ་ཚོགས་པ་ཅིག་ཡོང་བར་ཤོག་ཟེར་ནས། ངའི་དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས་དེ་ལྟ་བུ་ཞིག་ཡོང་བར་ཤོག་དེ་ལྟ་བུ་ཞིག་ཡོང་བའི་གི་ཆེད་དུ། དེ་ལྟ་བུ་ཞིག་ཡོང་བའི་གི་རྒྱུ་ལ་ངས་དགེ་བའི་རྩ་བ་དེ་ཕར་གཏོང་གི་ཡོད། སེམས་ཅན་ཐམས་ཅད་ལ་ཕར་སྤྲད་ཀྱི་ཡོད། སེམས་ཅན་ཐམས་ཅད་ལ་ཕར་བྱིན་གྱི་ཡོད། བྱིན་གྱི་ཡིན་ད། བསྔོ་གི་ཡིན། གཏོང་གི་ཡིན་ད་ཟེར་ནས་ཨ་ནི་མར་བརྗོད་དགོས་རེད། ངག་ནས་བརྗོད་དགོས་རེད། ཁ་སང་བསྔོ་བ་ཞུས་ཡོད་བ། ངས་བསྔོ་བའི་གི་ཡན་ལག་སྐབས་སུ། མར་ཚིག་དང་བཅས་པ་མར་བརྗོད་ནས་ཨ་འདི་རབ་ཏུ་བསྔོ་ཟེར། འོ་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་ལྟར་དུ་བསྔོ། བྱང་ཆུབ་སེམས་དཔའ་འཇམ་དཔལ་དཔའ་བོའི་གི་བསྔོ་སྟངས་དང་ཀུན་ཏུ་བཟང་པོའི་གི་བསྔོ་སྟངས་དེ་འདི་ཆགས་བསྡད་ཀྱི་ཡོད་རེད་གསུངས། ད་དེ་མཁྱེན་དགོས་རེད་བ། ད་ཁོང་རྣམ་པ་གི་བསྔོ་སྟངས་དེ་ད་དེ་འདྲས་ཡིན་པ་སོང་ཙང་ཨ་ནི་སོ་སོ་རང་ཉིད་ཀྱིས་ཡང་དེའི་རྗེས་སུ་ད་རང་ཉིད་སློབ་ནས་ཨ་ནི་ཁོང་རྣམ་པ་བསྔོ་སྟངས་ནང་བཞིན་བྱས་ནས་སོ་སོ་བསྔོ་གི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་དགེ་བའི་རྩ་བ་ཐམས་ཅད་བསྔོ་གི་ཡོད་བསམ། དེ་ག་ནང་བཞིན་བྱས་ནས་སོ་སོ་རང་ཉིད་ཀྱང་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ཆེད་དུ། རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཡང་བསྔོ་གི་ཡོད་བསམ་པ་ཞིག་དགེ་བ་དེ་དག་ཐམས་ཅད་ལ་བརྟེན་ནས་ད་རང་ཉིད་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པ་ཞིག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་ལ་ངས་བསྔོ་གི་ཡོད་བསམ་པ་ཞིག་འོ་དེ་བྱས་ནས་དོན་དག་ལ་ད་སེམས་ཅན་གཞན་གྱི་དོན་དུ་དོན་དག་ལ། སོ་སོ་རང་ཉིད་ཨ་ནི་སེམས་ཅན་གཞན་ཐམས་ཅད་ཀྱི་དོན་དུ་ཨ་ནི་རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་ན་ཡང་རེད། ཨ་ནི་སེམས་ཅན་གཞན་ཐམས་ཅད་གནས་སྐབས་ལྷ་དང་མིའི་གོ་འཕང་ཐོབ་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་བསྔོ་ན་ཡང་རེད། དོན་དག་ལ་ག་རེ་གཞན་དོན་དུ་བསྔོ་བ་ཟེར་འདི་ལ་སླེབས་དགོས་རེད་བ། དགེ་རྩ་གཞན་དོན་དུ་བསྔོ་བ་ཟེར་དགོས་རེད། ནམ་རྒྱུན་ཡོངས་གྲགས་ཐོག་ལ་དེ་ཡིན་ཙང་ནི་གཞན་གྱི་དོན་དུ་བསྔོ་བ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་བསྔོ་སྟངས་བསྔོ་ལུགས་ཡིན། བྱང་ཆུབ་སེམས་དཔའ་ལྟར་དུ་ཡོངས་སུ་བསྔོ་བ་དེ་ཆགས་བསྡད་ཀྱི་ཡོད། འཇམ་དཔལ་དཔའ་བོས་བསྔོ་ན་ཡང་དེ་ག་ནང་བཞིན་བསྔོ་གི་ཡོད་རེད། ཀུན་ཏུ་བཟང་པོས་བསྔོ་ན་ཡང་དེ་ག་ནང་བཞིན་བསྔོ་གི་ཡོད་རེད། དེ་རེད་མ་གཏོགས་དེ་ནི་ཡང་ང་རང་ཚོ་སོ་སོ་རང་ཉིད་གཅིག་པུ་རང་དོན་ཡིད་བྱེད་ཀྱི་བསམ་བློ་ཁོ་བཏང་བྱས། དགེ་བའི་རྩ་བ་བསགས་བཞག་པ་དཔེར་ན་བཟང་སྤྱོད་སྨོན་ལམ་ལ་ཐོས་བསམ་སྒོམ་གསུམ་བྱས་བཞག་པ་ཀློག་པ་དང་འདོན་པ་དང་ཁ་འདོན་བྱས་པ་ལ་སོགས་པ། དེ་ཚོ་གི་དགེ་བའི་རྩ་བ་དེའི་མཐུ་ལ་བརྟེན་ནས་སོ་སོ་རང་ཉིད་གཅིག་པུ་ཅིག་ཨ་ནི་བདེ་བོ་སྐྱིད་པོ་ཡོང་བ་ཤོག་དེའི་ཆེད་དུ་ངས་བསྔོ་གི་ཡིན་བསམ་པ་འདྲ་བོ། སོ་སོ་ཚེ་རིང་བ་དང་ནད་མེད་པ་དང་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོང་བ་ཤོག་བསམ་པ་འདྲ་བོ་ཞིག་སོ་སོ་གི་ཕ་མ་སྤུན་མཆེད་ལ་སོགས་པ་གྲོགས་ཉེ་དུ་ལ་སོགས་པ་འགའ་ཤས་ཅིག་རང་ཕྱོགས་འགའ་ཤས་ཅིག་ཨ་ནི་བདེ་བོ་སྐྱིད་པོ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཅིག་ཡོང་བ་ཤོག་དེའི་ཆེད་དུ་ངས་བསྔོ་གི་ཡིན་ཟེར་ནས་དེ་འདྲའི་བསྔོ་བཞག་པ་ཡིན་ན་ད་དེ་བསྔོ་བ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། འཇམ་དཔལ་དཔའ་བོའི་བསྔོ་སྟངས་ཆགས་ཡོད་མ་རེད། ཀུན་ཏུ་བཟང་པོའི་བསྔོ་སྟངས་ཆགས་ཡོད་མ་རེད། དེ་དུས་ཙམ་བྱང་ཆུབ་སེམས་དཔའ་རྣམས་ཀྱི་བསྔོ་སྟངས་དེ་འདྲ་ཆགས་ཀྱི་ཡོད་མ་རེད་གསུངས། བྱང་ཆུབ་སེམས་དཔའི་བསྔོ་བ་གནང་སྟངས་ཆགས་ཡོད་མ་རེད། བྱང་ཆུབ་སེམས་དཔའི་བསྔོ་བ་གནང་སྟངས་གནང་ལུགས་དེ་དེ་འདྲ་མ་རེད་གསུངས། ད་ད་ལྟ་དེ་འདྲ་བོ་བསྔོ་བཞག་ན་སོ་སོ་གི་ཆེད་དུ་རང་དོན་གྱི་ཆེད་དུ་བསྔོ་བཞག་རེད་བ། གཞན་དོན་གྱི་ཆེད་དུ་བསྔོ་བ་མ་ཡིན་པ་བྱས་ནས་རང་དོན་གྱི་ཆེད་དུ་བསྔོ་བ་དེ་ཆགས་སོང་བ། འོ་དེ་ཡིན་པ་སོང་ཙང་དེ་ལྟ་བུའི་གི་རང་དོན་གྱི་ཆེད་དུ་ངས་བསྔོ་གི་མེད་ཟེར། ད་རང་དོན་གྱི་ཆེད་དུ་བསྔོ་བ་དེ་ད་སྐྱེ་བོ་ཕལ་པ་བྱང་ཆུབ་སེམས་དཔའ་རྣམས་མ་ཡིན་པ་ད་དཔེར་ན་ཉན་ཐོས་དང་རང་སངས་རྒྱས་ཀྱི་རིགས་ཅན་དེ་ཚོ་ཨ་ནི་བཞག་དགོས་ཀྱི་རེད། ད་ཉན་ཐོས་དང་རང་སངས་རྒྱས་ལ་སྤྱིར་བཏང་བསྔོ་བ་ཡོད་མ་རེད་གསུངས་རེད། བསྔོ་བ་དེ་སྤྱིར་བཏང་ནས་ནང་པ་སངས་རྒྱས་པ་དང་ཕྱི་རོལ་མུ་སྟེགས་པ་གཉིས་ཀྱི་ནང་ནས་ནང་པ་སངས་རྒྱས་པ་ལ་མ་གཏོགས་ཕྱི་རོལ་མུ་སྟེགས་པ་ལ་བསྔོ་བ་ཡོད་མ་རེད་གསུངས་རེད། ད་ལྟ་ཁྱད་པར་འཕགས་བསྟོད་ནང་ལ་གསལ་པོ་གསལ་རྐྱང་གསུངས་ཤག་ནང་པ་སངས་རྒྱས་པའི་ནང་ནས་ཡང་ཉན་ཐོས་དང་རང་སངས་རྒྱས་གཉིས་ལ་བསྔོ་བ་ཡོད་མ་རེད་གསུངས་རེད། དེ་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་གི་ཐུན་མོང་མ་ཡིན་པའི་གི་ཉམས་ལེན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་བསྡད་ཀྱི་ཡོད་གསུངས་རེད། འོ་དེ་འདྲ་རེད། ཉན་ཐོས་དང་རང་སངས་རྒྱས་ལ་ཡོད་མ་རེད་དེ། ཡིན་ན་ཡང་ད་ཡང་ཉན་ཐོས་དང་རང་སངས་རྒྱས་ཀྱི་རིགས་ཅན་ཁ་ཤས་ཡོད་རེད་བ། བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་གང་ཞིག་ལ་ཉན་ཐོས་དང་རང་སངས་རྒྱས་ཀྱི་ཡང་བསམ་བློ་ཤུགས་ཆེན་པོ་ཡོད་བསྡད་མཁན། རང་དོན་ཡིད་བྱེད་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་བསྡད་མཁན་དེ་ཚོ་གིས་ཡང་དེ་འདྲའི་བསྔོ་སྲིད་ཀྱི་རེད་བ། རང་ཁོ་རང་གི་རང་གཅེས་འཛིན་གྱིས་ཀུན་ནས་བསླངས་ནས་རང་གཅིག་པོ་ཅིག་གཅེས་པར་འཛིན་ནས་སོ་སོ་གི་རང་དོན་འབའ་ཞིག་གི་དོན་དུ་དགེ་རྩ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ང་སྐྱིད་པོ་ཡོང་བའི་ཆེད་དུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ངའི་ཕ་མ་སྤུན་མཆེད་ལ་སོགས་པ་ལ་བཀྲ་ཤིས་བདེ་ལེགས་བྱ་བ་ལམ་འགྲོ་ཕུན་སུམ་ཚོགས་པ་ཡོང་བའི་ཆེད་དུ་དགེ་བ་འདི་དག་ཐམས་ཅད་ཡོངས་སུ་བསྔོ། གེགས་བར་ཆད་ལ་སོགས་པ་མ་བྱུང་བའི་ཆེད་དུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ན་ད་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་བསྔོ་སྟངས་དེ་ཆགས་ཀྱི་མ་རེད་གསུངས། དེ་རང་དོན་ཡིད་བྱེད་ཀྱི་བསམ་བློ་ཅན་ཉན་ཐོས་དང་རང་སངས་རྒྱས་ལྟ་བུ་སྐྱེས་བུ་ཕལ་པ་སོ་སོ་སྐྱེ་བོ་ཕལ་པ་གི་བསྔོ་སྟངས་དེ་རེད་གསུངས། དེ་ལྟ་བུའི་གི་བསྔོ་སྟངས་དེའི་རྗེས་སུ་དེ་དག་གི་རྗེས་སུ་ཨ་ནི་སོ་སོ་རང་ཉིད་སློབ་ཀྱི་མིན་ལབ་དགོས་རེད། མི་སློབ་ཟེར་དགོས་རེད། ངས་འདི་བསྔོ་བ་བསྔོ་སྟངས་བསྔོ་ལུགས་འདི་གི་རྗེས་སུ་ང་འཇུག་གི་མེད། འདི་བསྔོ་སྟངས་བསྔོ་ལུགས་རང་དོན་གྱི་ཆེད་དུ་བསྔོ་སྟངས་བསྔོ་ལུགས་དེའི་རྗེས་སུ་ང་སློབ་ཀྱི་མེད་ལབ་དགོས་རེད། གལ་སོང་ཨ། འོ་ན་ག་རེ་གི་རྗེས་སུ་བསྔོ་སྟངས་བསྔོ་ལུགས་དེའི་རྗེས་སུ་སློབ་ཀྱི་ཡིན་ཟེར་ན་གཞན་དོན་གྱི་ཆེད་དུ་ཨ་ནི་དགེ་བའི་རྩ་བ་ཡོངས་སུ་བསྔོ་བ་གི་བསྔོ་སྟངས་བསྔོ་ལུགས་དེའི་རྗེས་སུ་ཨ་ནི་ང་ད་སློབ་ཀྱི་ཡིན། ད་ད་སློབ་ཀྱི་ཡོད་པ་སོང་ཙང་ཨ་ནི་ངས་དགེ་བའི་རྩ་བ་འདི་དག་ཐམས་ཅད་ཡང་གཞན་དོན་དུ་རབ་ཏུ་བསྔོ་གི་ཡིན། གཞན་ལ་ཕན་པའི་ཆེད་དུ་ཡོངས་སུ་བསྔོ་བ་ཅིག་བསྔོ་བ་དང་སྨོན་ལམ་རྒྱབ་ཀྱི་ཡིན་ཟེར། ཨོ་དེ་འདྲ་ཅིག་ལ་ད་ག་རེ་ཞུ་དགོས་ཟེར་ན་གནད་འགག་དེ་མཁྱེན་དགོས་རེད། ད་དེ་འདྲ་ཅིག་ད་དེ་འདྲ་ལ་ག་ལབ་དགོས་རེད། བྱང་ཆུབ་སེམས་དཔའ་ལྟར་ཡོངས་སུ་བསྔོ་བ། ད་དེ་ཡང་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་དང་ཀུན་ཏུ་བཟང་པོ་གཉིས་ཀྱི་བསྔོ་བ་བསྔོ་སྟངས་བསྔོ་ལུགས་དེ་ལ་ཡང་ད་ཀུན་རྫོབ་དང་དོན་དམ་རྣམ་པ་གཉིས་སུ་ཕྱེ་ནས་ད་ད་ལྟ་ངས་ཞུས་བཞག་པ་དེ་ག་རེ་ཀུན་རྫོབ་ལྟར་དུ་བསྔོ་བ། འདི་རྩལ་འདོན་བྱས་ནས་ཞུས་ཡོད་རེད། ད་དེ་འདི་ཡང་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་གིས་བསྔོ་ཡོང་དུས་ཀུན་རྫོབ་ལྟར་དུ་བསྔོ་ཡོང་དུས་ཀུན་རྫོབ་ཁོ་ན་ལྟར་དུ་བསྔོ་བའི་ངེས་པ་ཀུན་རྫོབ་ཁོ་ན་ཡིན་པའི་ངེས་པ་ཡོད་མ་རེད། ད་ཁོང་རྣམ་པས་བསྔོ་ཡོང་དུས་ཀུན་རྫོབ་དང་དོན་དམ་བདེན་པ་གཉིས་ཟུང་འཇུག་བྱས་ནས་ཀུན་རྫོབ་དང་དོན་དམ་གཉིས་ཀ་ཡང་སྣང་སྟོང་ཟུང་འཇུག་བྱས་ནས་བསྔོ་བ་རྒྱག་ཡོང་གི་རེད་བ། སེམས་ཅན་གཞན་དོན་དུ་བསྔོ་བ་ཡིན་ན་ཡང་ད་གཞན་དོན་དུ་བསྔོ་བ་དེ་ཡང་ཨ་ནི་འཁོར་གསུམ་མི་དམིགས་པའི་གི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་གཞན་དོན་དུ་བསྔོ་ཡོང་གི་རེད་བ། དེ་ཡིན་པ་སོང་ཙང་ཀུན་རྫོབ་དང་དོན་དམ་གཉིས་ཀ་ཡང་སླེབས་འགྲོ་གི་རེད། ཡིན་ན་ཡང་ད་རྣམ་པར་ཕྱེ་སོང་བ་ཡིན་ན་ད་ལྟ་ངས་ཞུས་བསྡད་པ་དེ་ག་རེ་ཟེར་ན་ལས་དང་པོ་བ་རྣམས་གོ་བ་ལེན་བདེ་བའི་ཆེད་དུ་ཀུན་རྫོབ་ལྟར་དུ་བསྔོ་བ་ཟེར་ནས་ཀུན་རྫོབ་ལྟར་དུ་ཟེར་དུས་སྐབས་སུ་དོན་དམ་གྱི་རྣམ་གཞག་དེ་མེད་པ་བྱས་སྟོང་ཉིད་དང་བདེན་མེད་ཀྱི་རྣམ་གཞག་དེ་ད་ལྟ་དེ་ལ་མ་སྦྱར་བ་བྱས་ཨ་ནི་འཁོར་གསུམ་དམིགས་པ་མེད་པའི་གི་ཤེས་རབ་དེ་རྩིས་ཟིན་མ་ཟིན་གྱི་རྣམ་གཞག་དེ་ད་ལྟ་ དེ་ལ་མ་སྦྱར་བ་ཅིག་སྤྱི་བཏང་ནས་ཚང་མ་ཡིས་གོ་བདེ་བའི་ཆེད་དུ་གཞན་དོན་བྱང་ཆུབ་ཀྱི་སེམས་ཀྱི་ལྡོག་ཆ་ནས་ཀུན་རྫོབ་གཞན་དོན་ཀུན་རྫོབ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་ཐོག་ནས་ཨ་ནི་ཡོངས་སུ་བསྔོ་བ་བྱེད་སྟངས་དེ་མདོར་བསྡུས་ན་ད་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་ཡོངས་སུ་བསྔོ་བ་བྱེད་པ་ཅིག་ལ་བྱང་ཆུབ་སེམས་དཔའ་ལྟར་དུ་བསྔོ་བ་ཟེར་བ་རེད། དེ་ཡིན་དུས་བྱང་ཆུབ་སེམས་བྱང་ཆུབ་ཀྱི་སེམས་ཁོ་རང་གཅིག་པོ་ཅིག་རྐྱང་པ་བཞག་ནས་ཀུན་རྫོབ་ཀྱི་ལྡོག་ཆ་བྱང་ཆུབ་སེམས་གཅིག་པོ་ཅིག་རྐྱང་པ་གི་ལྡོག་ཆ་ནས་བཞག་ནས་དེའི་ཐོག་ནས་བསྔོ་བ་བྱེད་སྟངས་དེ་ད་ལྟ་ངས་ཞུས་བཞག་ཡོད། ད་དེའི་རྗེས་སུ། དེ་བཞིན་གཤེགས་པ་ལྟར་དུ་བསྔོ་བ་ཟེར་དུས་གཉིས་པ་དེ་ལས་ཡོང་དུས་ཨ་ནི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་དུས་ཨ་ནི་ཡང་དོན་དམ་ལྟར་དུ་བསྔོ་བ། དེ་ཡང་ད་བྱང་ཆུབ་སེམས་དེ་ལ་ཡང་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་ཡོད་པའི་ནང་ནས་དོན་དམ་བྱང་ཆུབ་སེམས་དེ་ཡང་རྩ་དོན་བྱས་ནས་ཞུས་ཡོང་གི་རེད། དེ་ཡིན་པ་སོང་ཙང་ད་དེ་དོན་དམ་བྱང་ཆུབ་སེམས་ཟེར་ན་ཡང་འདྲ། དོན་དམ་ལྟར་དུ་བསྔོ་བ་ཟེར་ན་འདྲ། དེའི་ཐོག་ནས་བསྔོ་བ་དེ་ཤོ་ལོ་ཀ་ཕྱི་མའི་གི་ནང་ལ་ཡང་ཁ་ཚང་བྱས་ནས་མར་ཞུ་ཡ་བྱས། ད་ལྟ་དེ་ལ་ཀུན་རྫོབ་ལྟར་དུ་བསྔོ་བ་དེ་ཡག་པོ་བྱས། ད་ཀུན་རྫོབ་ལྟར་དུ་བསྔོ་བ་དེ་ཡག་པོ་ཅིག་ཆགས་སོང་བ་ཡིན་ན་དོན་དམ་ལྟར་དུ་བསྔོ་བ་དེ་རང་བཞིན་གྱིས་ཡག་པོ་ཆགས་ཡོང་གི་རེད། འདི་ཡང་དང་པོ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས། སེམས་ཅན་ཐམས་ཅད་ལ་ཕན་འདོགས་ཡ་གི་བསམ་བློ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཟེར་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་དེ། དེས་རྩིས་ཟིན་པའི་ཐོག་ནས་དེའི་ཀུན་ནས་བསླངས་ནས་བསྔོ་བ་རྒྱག་ཡ་དེ་སེམས་ཅན་གཞན་གྱི་དོན་དུ་བསྔོ་བ་རྒྱག་ཡ་དེ་ཡག་པོ་ཅིག་མ་རེད་པ་ཡིན་ན་དོན་དམ་ལྟར་དུ་བསྔོ་བ་ཟེར་ཡ་དེ་དོན་དམ་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་བསྔོ་བ་ཟེར་ཡ་དེ་ཡག་པོ་རྩ་བ་ཉིད་ནས་རེད་ཡ་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་དང་པོ་དེ་ལ་རྐང་པ་ཡག་པོ་ཅིག་ཚུགས་ཀུན་རྫོབ་དེ་ལ་དེ་ནི་དོན་དམ་ལ་ཕར་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་དང་པོ་དེ་ལ་དེ་རིང་དེ་ལ་ཀུན་རྫོབ་ལྟར་དུ་བསྔོ་བ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོངས་སུ་བསྔོ་བ་དེ་དེ་ག་རང་དེ་ཁ་ཚང་ཅིག་མར་ཞུས་རྗེས་ཨ་ནི་ཤོ་ལོ་ཀ་ཕྱི་མའི་གི་ནང་ལ་དོན་དམ་ལྟར་དུ་བསྔོ་བ་དེ་ཡང་ཁ་ཚང་བྱས་ནས་ཞིབ་ཅིང་ཕྲ་བ་བྱས་ནས་མར་ཞུས། ཞུས་ཚར་བའི་རྗེས་སུ་དེ་ནས་དོན་དམ་ལྟར་དུ་བསྔོ་བ་དེ་ཡང་འདི་ལ་ཡང་བླུགས། འདི་ལ་ཡང་ཡར་བླུགས། དེ་ནས་ཤོ་ལོ་ཀ་གཉིས་ཀ་ཡང་ཚུར་གུང་བསྒྲིགས་ནས་ཨ་ནི་མཉམ་དུ་ལ་དེ་ནས་ཏག་ཏག་ཅིག་དོན་དག་དེ་གཙང་མ་ཅིག་ཆགས་འགྲོ་གི་རེད་བ། ཡང་དེ་ལ་ཀུན་རྫོབ་ལྟར་དུ་བསྔོ་བ་གཅིག་པོ་ཅིག་གོ་དགོས་ཀྱི་རེད། ཀུན་རྫོབ་ལྟར་དུ་བསྔོ་བ་མ་གཏོགས་དོན་དམ་ལྟར་དུ་བསྔོ་བ་དེ་གོ་ཡ་ཡོད་མ་རེད་ཟེར། དེ་འདྲའི་གོ་བ་ལེན་རྒྱུ་ཡོད་མ་རེད། དེ་ལ་ཀུན་རྫོབ་ལྟར་དུ་བསྔོ་བ་དང་དོན་དམ་ལྟར་དུ་བསྔོ་བ་གཉིས་ཀ་ལ་ཡང་གོ་བ་ལེན་དགོས་རེད། ཡིན་ན་ཡང་ད་ལྟ་གཙོ་བོ་དེ་ད་ཁྱེད་རྣམ་པ་ལས་དང་པོ་བ་རྣམས་ཀྱིས་ཀུན་རྫོབ་ལྟར་དུ་བསྔོ་བ་དེ་རང་ཅིག་གོ་བ་ལེན་བཞག་ན་ད་ཡག་ཤོས་རེད། འོ་འདུག་བྱས་ནས་ད་དེ་ག་རེ་ཞུ་དགོས་ཟེར་ན། ད་དེ་འདྲ་བྱས་ནས་མང་པོ་ཞུ་མི་དགོས་བྱས་ད་དེ་ག་རེ་ཟེར་ན། དོན་དག་དེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་བའི་གི་ཚིག་རེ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 ་གི་དོན་དག་ཨ་ནི་ནང་ལོགས་ཀྱི་དོན་དག་དང་། ཁོ་གི་དོན་དག་ཡོངས་སུ་རྫོགས་པ་ཞིབ་ཅིང་ཕྲ་བ་ནས་ད་མར་ཞུས་པ་དེ་འདྲ་ཆགས་འདུག་དེ་ཡང་སློབ་དཔོན་རྣམ་པ་གི་བཟང་སྤྱོད་སྨོན་ལམ་གྱི་འགྲེལ་པ་ལ་ཁུངས་གཏུགས་ནས་མར་ཞུས་པ་འོ་དེ་འདྲའི་ཅན་ཞིབ་ཅིང་ཕྲ་བ་ནས་ཞུས་པ་ཆགས་འདུག་ཡོད། ཨ་ནི་ཁྱེད་རྣམ་པ་ཡིན་ན་ཡང་འདི་མར་འདོན་ཡོང་དུས་སྐབས་སུ་འོ་དེ་འདྲའི་ཅིག་ཐུགས་བསམ་བཞེས་ནས་མར་འདོན་དགོས་ཀྱི་ཡོད་རེད། འདིའི་རྗེས་སུ་ད་ཆོས་ཐུན་ཕྱི་མའི་ནང་ལ་དེ་བཞིན་གཤེགས་པ་ལྟར་དུ་ཡོངས་སུ་བསྔོ་བ་ཟེར་ཡ་དེ་ད་དོན་དམ་ལྟར་དུ་བསྔོ་བ་དེ་མར་ཞུ་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད།